ཟེར། དེ་ལས་ཡ་མཚན་པ་ཅིག་ཁྱོན་ནས་ཡོད་མ་རེད། དེ་ཧ་ཅང་ནས་ཡ་མཚན་པོ་ཅིག་རེད། ལེན་ལྡོག་ཚུལ་ནི་ཅི་ཞིག་ཡོད་ཟེར། དེ་ལས་ལྷག་པ་ཅིག་ནི་ལེན་པར་ལྡོག་རྒྱུ་ཡོད་མ་རེད། ལེན་པར་ལྡོག་ཡ་ཡོད་མ་རེད། མི་གང་ཞིག་གིས་ནི་རྐྱེན་ལ་རག་ལས་པ་དེ་རྒྱུ་མཚན་བསམ་བློ་བཏང་བ་ལ་བརྟེན་ནས་རང་བཞིན་གྱིས་གྲུབ་པ་ཅིག་འཛིན་འགྲོ་གི་རེད་མ་གཏོགས་རང་བཞིན་གྱིས་མ་གྲུབ་པ་ཅིག་འཛིན་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་རྐྱེན་ལ་རག་ལས་པའི་རྒྱུ་མཚན་དེ་ཉིད་ལ་བརྟེན་བྱས་ནས་རང་བཞིན་གྱིས་སྟོང་པ་རེད་ཟེར་གསུངས་བཞག་དེ་ནི་ཧ་ལས་པའི་གནས་ཚུལ་ཅིག་རེད་ཟེར། གོང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་གྲུབ་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཟེར་དེ་གོང་གི་རྒྱུ་མཚན་དེ་རེད། དེ་འོ་ན་དེ་ལྟ་བུ་དེ་གསུངས་པ་དེ་ལ་ཡ་མཚན་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་གྱི་འདུག་ན། གོང་དུ་བཟུང་བའི་བྱིས་པ་རྣམས་ཟེར། རྟེན་འབྲེལ་གྱི་དོན་དེ་གཙོ་བོ་ག་རེ་རེད་ཟེར་ན། མཐར་ཐུག་ནས་བཤད་པ་ཡིན་ན་སྟོང་པ་ཉིད་ཀྱི་དོན་དུ་འགྲོ་དགོས་ཀྱི་རེད་བ། རང་བཞིན་གྱིས་མ་གྲུབ་པའི་དོན་དུ་འགྲོ་དགོས་ཀྱི་རེད། འགྲོ་དགོས་པ་ཡིན་པ་ཞིག་ལ། རྟེན་འབྲེལ་གྱི་དོན་དེ་ཉིད་རྟེན་འབྲེལ་དེ་ཉིད་ཁས་བླངས་པ་ལ་བརྟེན་ནས། རྟེན་འབྲེལ་ཁས་བླངས་པ་ལ་བརྟེན་ནས་རང་བཞིན་མེད་པའི་དོན་ལ་མ་འགྲོ་བ་བྱས་ནས་རང་བཞིན་ཡོད་པའི་རྒྱུ་མཚན་ལ་བཀོད་འགྲོ་གི་འདུག་རང་བཞིན་ཡོད་པའི་རྒྱུ་མཚན་ཅིག་ལ་བཀོད་འགྲོ་གི་འདུག་རང་བཞིན་མེད་པའི་རྒྱུ་མཚན་ལ་མ་བཀོད་པ་བྱས་ནས་རང་བཞིན་ཡོད་པའི་རྒྱུ་མཚན་ཅིག་ལ་བཀོད་འགྲོ་གི་འདུག་དེ་བཀོད་མཁན་དེ་སུ་རེད་ཟེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ། དེ་ཚོ་དྲངས་ཏེ་དབུ་མ་རང་རྒྱུད་པ་མན་ཆད་དེ་ཡིན་ན། གང་གང་རྐྱེན་ལ་རག་ལས་པའི་རྒྱུ་མཚན་དེ་ཉིད། རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་ཡིན་པ་ལ་རང་བཞིན་གྱིས་གྲུབ་པའི་རྒྱུ་མཚན་ཅིག་ལ་བཟུང་འགྲོ་གི་འདུག་དེ་ཡིན་ཙང་མཐར་འཛིན་གྱི་འཆིང་བ་དེ་ཡིན་ན་བརྟན་རུ་བརྟན་རུ་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད། རང་གི་རྒྱུད་ལ་དེ་ནས་བདག་འཛིན་མ་རིག་པ་དེ་ཡིན་ན་བརྟན་པོ་ཅིག་ཆགས་ཡ་གི་རྒྱུ་རྩ་འགྲོ་གི་འདུག་མ་གཏོགས། བདག་འཛིན་མ་རིག་པ་བརྟན་ནས་འགྱུར་ཡ་གི་རྒྱུ་རྩ་ལ་འགྱུར་ཡ་རྩ་ནས་མི་འདུག་དེ་ཡི་བྱིས་པ་ཟེར་མཁན་དེ་ནི་དབུ་མ་རང་རྒྱུད་པ་མན་ཆད་བྱེ་བྲག་སྨྲ་བ་ཡན་ཆད་དེ་ལ་བྱིས་པ། གོང་དུ་བཟུང་བའི་བྱིས་པ་རྣམས་ཟེར། ག་རེ་གོང་དུ་བཟུང་ཟེར་ན། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་སྟེ། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་རྟེན་ཅིང་འབྲེལ་བར་འབྱུང་བ་བློ་ཡུལ་དུ་བཟུང་བ་དེ་ལ་བརྟེན་ནས། རང་བཞིན་གྱིས་གྲུབ་པ་འཛིན་འགྲོ་དགོས་སོ། དེ་དཔེར་ན་རེད་བ། ང་རང་ཚོ་བྱེ་བྲག་སྨྲ་བ་རང་བཞིན་གྲུབ་པ་ཁས་ལེན་དགོས་པ་དང་བདེན་པར་གྲུབ་པ་ཁས་ལེན་དགོས་པ་དེ་ཡང་ལས་འབྲས་ཀྱི་རྣམ་གཞག་དེ་ཁས་ལེན་དགོས་པ་ཡིན་ཙང་། ལས་འབྲས་ཀྱི་རྣམ་གཞག་དེ་ལས་དགེ་མི་དགེ་ལ་བརྟེན་ནས་འབྲས་བུ་བདེ་སྡུག་འབྱུང་བ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་དེ་རང་བདེན་པ་རེད། དེ་ཁོ་ན་ཉིད་དུ་གནས་པ་རེད། དེ་ངོ་མ་རེད། དེ་བདེན་པར་གྲུབ་པ་རེད་བསམ་བསམ་རྣམས་བྱེད་ཀྱི་ནས་ནི་མཐར་འཛིན་གྱི་འཆིང་བ་དེ་བརྟན་རུ་གཏོང་བཞག་རེད་བ། ལས་འབྲས་ཀྱི་རྣམ་གཞག་ཁས་ལེན་པ་དེ་ལ་བརྟེན་ནས་མཐར་འཛིན་གྱི་འཆིང་བ་དེ་བརྟན་རུ་གཏོང་བཞག་དཔེར་ན་བྱེ་བྲག་སྨྲ་བ་ཡིན་ནའི་ད་ག་རེད། མདོ་སྡེ་པ་ཡིན་ནའི་ད་ག་རེད། སེམས་ཙམ་པ་ཡིན་ནའི་ད་ག་རེད། དེ་ཚོ་དྲངས་ཏེ་མཐར་འཛིན་གྱི་འཆིང་བ་བརྟན་རུ་འགྲོ་བའི་གི་རྒྱུ་མཚན་ཅིག་ལ་བཟུང་བ་རེད་བ། གོང་དུ་བཟུང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ་ཟེར་དེ་རེད། འཆིང་བ་ཟེར་མཁན་དེ་དྲ་བ་འདྲ་མོ་ཞིག་ལ་བཞག་བྱས་ནས། ཁོ་གིས་འཆིང་ནས་ཡར་གྲོལ་མ་བཅུག་མཁན་དེ་ཡིན་པ་རེད་ད། བརྟན་བྱེད་པ་ཟེར་མཐར་འཛིན་འཆིང་བ་བརྟན་པར་བྱེད་པ་དེ། དེ་ཉིད་མཁས་ལ་གྲུབ་པ་ཡི་ཟེར་ཏེ། མཁས་པ་དེ་སུ་རེད་ཟེར་གྱི་འདུག་ན། མཁས་པ་དེ་ཡིན་ན་དབུ་མ་པ་དེ་རེད། དབུ་མ་པ་དེ་མཁས་པ་ཡིན་ཟེར་ཙང་དེ་ལྟ་བུ་རྒྱུ་མཚན། བྱིས་པ་སོ་སོ་སྐྱེ་བོ་ག་རེ་ཟེར། བྱིས་པ་རྣམས་ཀྱིས་རང་བཞིན་གྱིས་གྲུབ་པའི་རྒྱུ་མཚན་བཀོད་ཡ་དེ་ཉིད་ཉིད། རྒྱུ་མཚན་ད་ག་རང་དེ་ཁོ་ན་ཉིད་ནི་ཟབ་མོ་སྟོང་པ་ཉིད། རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་ལ་འགྲོ་གི་འདུག་རང་བཞིན་གྱིས་མ་གྲུབ་པའི་རྒྱུ་མཚན་ལ་བཀོད་བྱས་ནས་ཨ་ནི་དྲ་བ་མ་ལུས་པ་གཅོད་པའི་སྒོ་ལ་འགྲོ་བ་རེད། དྲ་བ་མ་ལུས་པ་དེ་ག་རེ་ཟེར་ན། གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན་ལ་སོགས་པ་དེ་ཚོ་རྩ་བ་ནས་བཅད་པའི་གི་ནི་སྒོ་ཅིག་ལ་འཇུག་འགྲོ་གི་འདུག་ཟེར། དྲ་བ་མ་ལུས་གཅོད་པའི་སྒོ་ཟེར་དེ་ཡིན་པ་རེད། དེ་ལྟ་བུ་དེ་ཡིན་ན་ཨ་ནི་རྟེན་དེ་གཞན་དུ་མ་མཐོང་བ་ཟེར། དེ་ལྟ་བུ་དེ་ཡིན་ན་ཨ་ནི་ཕྱི་རོལ་པ་ལ་སོགས་པ་དཔེར་ན་ང་ཚོ་དེ་ལྟ་བུ་སངས་རྒྱས་བཅོམ་ལྡན་འདས་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་གསུངས་པ་དེ་ཨ་ནི་སུ་གང་གིས་དེ་ལྟ་བུ་དེ་ནི་བསྟན་ཐུབ་ཡ་རྩ་བ་ནས་ཡོད་མ་རེད། སྟོན་པ་བཅོམ་ལྡན་འདས་ཁྱེད་རང་ཁོ་ན་གིས་བསྟན་ཐུབ་ཀྱི་རེད་མ་གཏོགས། ཨ་ནི་དྲང་སྲོང་ག་རེ་ཟེར་དགོས་ཡིན་ན། དྲང་སྲོང་སེར་སྐྱ་ལ་སོགས་པ། སྔ་དུས་ཀྱི་ནི་དྲང་སྲོང་སེར་སྐྱ་ཟེར་མཁན་དེ་དང་དྲང་སྲོང་མཆོད་ཡོན་པ་ཟེར་འདྲ་མོ་དང་། དེ་ནས་འཇིག་རྟེན་མིང་ཅན་ཟེར་འདྲ་མོ་དང་། དེ་འདྲ་མང་པོ་ཅིག་བྱུང་ཡོད་རེད་བ། འོ་དེ་ཚོ་གིས་བསྟན་ཐུབ་ཡོད་མ་རེད། ད་ནང་བཞིན་ཚངས་པ་དང་བརྒྱ་བྱིན་དང་དབང་ཕྱུག་ཆེན་པོ་དང་ཆོས་འབྱུང་ལ་སོགས་པ། དེ་དག་གིས་དེ་ཡིན་ན་རྩ་བ་ཉིད་ནས་བསྟན་ཐུབ་ཡོད་མ་རེད། དེ་ཙམ་གྱིས་པས་ཕྱོགས་ཙམ་གྱིས་ཡང་དེ་ལྟ་བུ་བསྟན་ཐུབ་ཡོད་མ་རེད་ཟེར། རྟེན་དེ་གཞན་དུ་མ་མཐོང་བ་ཟེར་དེ་ཡིན་པ་རེད། དེ་ཡིན་ཙང་སྟོན་པ་ཞེས་བྱ་ཁྱོད་ཉིད་དེ་ཟེར། སྟོན་པ་ཟེར་མཁན་དེ་ཁྱོད་རང་ཁོ་ན་རེད་མ་གཏོགས་གཞན་མ་སུ་གང་བྱས་དེ་སྟོན་པ་མ་རེད། སྟོན་པ་ཡིན་ན་དེ་ལྟ་བུ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་དུ་ལ་གསུང་དགོས་ཀྱི་ཡོད་རེད། དེ་གསུང་ཐུབ་ཀྱི་ཡོད་མ་རེད། སུ་གང་གིས་དེ་སྣང་བ་ལས་ཡོད་མ་རེད་ཟེར། དེ་གསུང་མ་ཐུབ་ཡིན་ཙང་སྟོན་པ་ཟེར་མཁན་དེ་ཁྱོད་རང་གཅིག་པུ་རེད་ཟེར། སྟོན་པ་གཅིག་པུ་འགྲོ་བ་ལ་ཟེར་གྱི་ཡོད་པ། འཇམ་དཔལ་མཚན་བརྗོད་ནས་སྟོན་པ་གཅིག་པུ་འགྲོ་བ་ལ་ཟེར། སྟོན་པ་ཁོ་ན་ནི་འགྲོ་བ་བླ་མ་ཡིན་གྱི་རེད་བ། དེ་ཟེར་སྟོན་པ་ཞེས་བྱ་ཁྱོད་ཉིད་དེ་ཟེར་དེ་ཡིན་པ་རེད། ཁྱོད་ཉིད་དེ་ཟེར་ཁྱོད་རང་ཁོ་ན་ནི་སྟོན་པ་རེད་མ་གཏོགས་གཞན་མ་སྟོན་པ་མ་རེད། ཨ་ན་ཕྱི་རོལ་པའི་སྟོན་པ་དེ་ཚོ་སྟོན་པ་མ་རེད་པས་ཟེར་ན། དེ་ནི་ཝ་ཁྱི་ལ་སེང་གེ་ཟེར་ནས་མིང་བཏགས་དང་གཅིག་པ་རེད། ཝ་ཁྱི་ལ་སེང་གེ་ཟེར་ནས་མིང་ག་ཚོད་བཏགས་པ་ཡིན་ན་ཝ་ཁྱི་ཝ་ཁྱི་ཁོ་རང་བསྡད་ཀྱི་རེད་མ་གཏོགས་སེང་གེ་ཆགས་འགྲོ་གི་མ་རེད་བ། མིང་ལ་སེང་གེ་བཏགས་པ་ཡིན་ནའི་སེང་གེ་ཆགས་འགྲོ་གི་མ་རེད་བ། དེ་ཡིན་ཙང་ཕྱི་རོལ་པ་གི་སྟོན་པ་ལ་སོགས་པ་དེ་ཚོ་རང་གི་ནི་གྲུབ་མཐའ་འཛིན་མཁན་རྣམས་ཀྱིས་དེ་དག་གི་ངོ་སྲུང་བའི་ཆེད་དུ། ངོ་སྲུང་བའི་ཆེད་དུ་ནི་ཟེར་བསྟོད་བྱེད་པ་ཙམ་རེད། ངོ་བསྟོད་བྱེད་པ་ཙམ་རེད་མ་གཏོགས་ངོ་མ་དེ་མ་རེད། འོ་བྱེད་ལ་ནི་སེང་གེ་བཞིན་ཟེར་དེ་མུ་སྟེགས་ཅན་ལ་གཅུང་པོའི་ཚུལ་ཟེར། གཅུང་པོའི་ཚུལ་ཟེར་དེ་ངོ་བསྟོད་པའི་ཚུལ། དཔེ་ལེགས་བཤད་པའི་ཚུལ་དེ་ལ་གཅུང་པོའི་ཚུལ་ཟེར་བ་རེད། གཅུང་པོའི་ཚུལ་མི་ལ་དཔེ་ལེགས་བཤད་ནི་ཅི་ཅི་མེད་པ་ལ། ང་ཚོ་ཧ་མ་བོད་ལ་ཡིན་ན་དེ་ནས། ཧ་མ་ཧ་མ་ཡིན་ན་ཡོད་རེད། ད་རེས་སང་ཉིན་ད་མི་འདུག་མ་གཏོགས་ལྟོ་སློང་མཁན་སྤུ་གུ་མང་པོ་ཅིག་ནི་སེ་ར་ནས་ལྷ་ས་བར་དེ་ཕྱག་འཚལ་གྱིན་འཚལ་གྱིན་བྱས་ནས། དབང་པོ་གངས་རི་ལས་མཐོ་བར་ཤོག་ཟེར་ནི་མི་འདུག་ཆོས་བརྒྱུད་ལས་རིང་བར་ཤོག་ཟེར་ནི་མི་འདུག་ཞེ་པོ་ཅིག་མི་དེ་ལ་བསྟོད་པ་ཕུལ། དེ་བསྟོད་པ་ཕུལ་དགོས་ཡ་དེ་ག་རེ་ཟེར་ན་ཁོ་དངུལ་གྱི་གཏེར་རེ་བྱས་ན་བསམ་ནས་བསྟོད་པ་ཕུལ་ཡོད་རེད་བ། འགྲེལ་ཁ་བཤད་པའི་བཟོ་ལྟ་རེད། དེ་ངོ་མ་བྱས་ན་དོན་དམ་པ་ལ་ཁོ་རང་ཡོད་མ་རེད་དེ། མེད་པ་ཡིན་ན་སྒྲོ་མང་པོ་ཅིག་བཏགས་བྱས་ནས། སྒྲོ་བཏགས་མང་པོ་ཅིག་སྐྱེ་བོ་ཡོན་ཏན་མེད་པ་ལ་ཡོན་ཏན་ལྷག་པར་སྒྲོ་བཏགས་ནས་ཟེར་གྱི་འདུག་འོ་དེ་འདྲ་བྱས་ནས་སྒྲོ་མང་པོ་ཅིག་བཏགས་བྱས་ནས། སྒྲོ་མང་པོ་ཅིག་བཏགས་ཡ་བྱས་རེད་བ། འོ་དེ་ཚོ་དྲངས་ཏེ་མུ་སྟེགས་པས་རང་རང་གི་དེ་ནས་སློབ་མ་ཟེར་ནས་འདྲ་རྒྱུ་མཚན་གྱིས་དེ་དག་གིས་ཨ་ནི་ཁྱེད་རང་ཡིན་ན་སྟོན་པ་བླ་ན་མེད་པ་རེད། ཁྱེད་རང་ཡིན་ན་འཇིག་རྟེན་གྱི་བྱེད་པ་པོ་རེད། ཁྱེད་རང་འཇིག་རྟེན་ཐམས་ཅད་བཟོ་ཤེས་པ་རེད་ཟེར་ནས་ཨོ་ཏོ་སི་མིང་བཏགས་ནས་ཨ་ནི་གཅུང་པོ་ཡི་ཚུལ་ཙམ་ཅིག་རེད། མུ་སྟེགས་ཅན་ལ་ཡང་གཅུང་པོའི་ཚུལ་ཟེར་ངོ་མ་མ་རེད་ཟེར་གོ་རེད། རྒྱུ་མཚན་དེ་འདྲ་ཡིན་ཙང་ཨ་ནི་རྒྱུ་མཚན་བཞི་ཡི་སྒོ་ནས་ཨེ་མ་ཧོ་ཨེ་མ་ཧོ་ཟེར་དེ་བཞི་ཡོད་རེད། ཨེ་མ་ཧོ་སྟོན་པ་ཟེར། ཨེ་མ་ཧོ་སྐྱབས་ཟེར། ཨེ་མ་ཧོ་དམག་ཆུང་ཟེར། ཨེ་མ་ཧོ་མགོན་ཟེར། ད་རྒྱུ་མཚན་དེ་འདྲ་ཡིན་ཙང་ཨེ་མ་ཧོ་ཟེར་དེ་ཤིན་ཏུ་ངོ་མཚར་ཆེན་པོ་འདུག་ཟེར་དེ་ལ་ཨེ་མ་ཧོ་ཟེར་གོ་རེད་བ། ཨེ་མ་ཧོ་ཚོགས་ཀྱི་འཁོར་ལོ་ཆེ་ཟེར་དེ་ཤིན་ཏུ་ངོ་མཚར་ཆེན་པོ་ཟེར། འོ་དེ། དེ་ནས་སྟོན་པ། སྟོན་པ་བླ་ན་མེད་པ་དེ་ཡང་ཁྱེད་རང་རེད་ཤག་ཟེར། སྐྱོབ་པ་བླ་ན་མེད་པ་དེ་ཡང་ཁྱེད་རང་རེད་ཤག་ཟེར། དམག་མཆོག་བླ་ན་མེད་པ་དེ་ཡང་ཁྱེད་རང་རེད་ཤག་ཟེར། མགོན་སྐྱབས་བླ་ན་མེད་པ་དེ་ཡང་ཁྱེད་རང་རེད་ཤག་ཟེར། འོ་དེ། རྟེན་འབྲེལ་སྟོང་ཉིད་དུ་གསུངས་པའི་རྒྱུ་མཚན་དེའི་སྒོ་ནས་ནི། རྒྱུ་མཚན་བཞི་པོ་དེ་ཡང་ཁྱོད་རང་ལ་ཚང་གི་འདུག་ཟེར། སྟོན་པ་བླ་ན་མེད་པ་ཟེར་མཁན་དེ་ད་གིན་བཤད་ཡ་ནང་བཞིན་བྱས་ནས། རྟེན་འབྲེལ་དང་སྟོང་ཉིད་གཉིས་དོན་གཅིག་ཏུ་སྟོན་ཐུབ་མཁན་དེ་ཁྱོད་རང་མ་གཏོགས་ཡོད་མ་རེད། དེ་ཡིན་ཙང་སྟོན་པ་བླ་ན་མེད་པ་དེ་ཡང་ཁྱེད་རང་རེད། སྐྱབས་བླ་ན་མེད་པ་དེ་ཡིན་པ་ག་རེ་རེད་ཟེར་ན། རང་འཇིགས་པ་ཐམས་ཅད་ལས་གྲོལ་བ་རེད། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་རེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་ཡོད་མ་རེད། ཕན་དང་མ་བཏགས་ཐམས་ཅད་ཀྱི་དོན་མཛད་ཐུབ་ཀྱི་རེད། དེ་ཡིན་ཙང་ནི་སྐྱབས་ཟེར་མཁན་དེ་ཁྱེད་རང་རེད་མ་གཏོགས་གཞན་མ་སུ་གང་གིས་ནི་འགྲོ་བ་དོན་གཉེར་གྱི་སྐྱེས་བུ་གི་སྐྱབས་དེ་མ་རེད། སྐྱབས་གནས་མཐར་ཐུག་ཡིན་ན་ནི་ཁྱེད་རང་རང་རེད། སྐྱབས་ཡིན་ནའི་ཁྱེད་རང་རེད། དམག་མཆོག་དེ་ཁྱེད་རང་རེད། དམག་མཆོག་ཟེར་དེ་ག་རེ་རེད་ཟེར་ན། ཇི་སྐད་སྨྲས་པ་དེ་བཞིན་བྱེད་ཟེར། རང་གིས་ཡང་ཟེར་བ་དང་ཟེར་བ་ནང་བཞིན་བྱས་ནས་གཞན་ལ་སྟོན་ཐུབ་མཁན། སྨྲ་བ་ནང་བཞིན་བྱས་ནས་རང་ཉིད་ཡང་བྱེད་པ། རང་ཉིད་ཀྱིས་ཟེར་བ་ནང་བཞིན་བྱས་ནས་གཞན་ལ་སྟོན་ཐུབ་མཁན། འོ་དེ་ཡིན་ཙང་དམག་མཆོག་དེ་ཡང་ཁྱེད་རང་རེད། ཨེ་མ་ཧོ་མགོན་ཟེར་མཁན་དེ་ནི་ཕ་བཟང་གིས་བུ་ལ་གདམས་པ་ནང་བཞིན་བྱས་ནས་ནི་གདམས་ཐུབ་ཀྱི་རེད། ཕ་བཟང་གིས་ནི་བུ་གི་ཉེས་སྤྱོད་དེ་སེལ་གྱི་སེལ་གྱི་ཡོན་ཏན་གྱི་ཡོན་ཏན་གྱི་ཆ་དེ་ཡར་འགྲོ་གི་འགྲོ་གི་བྱེད་བྱས་ནས་ནི་ཕ་གིས་བུ་ལ་གདམས་ཀྱི་རེད་བ། འོ་དེ་ནང་བཞིན་བྱེད་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་བྱེད་ཐུབ་ཀྱི་རེད། དེ་ཡིན་ཙང་མགོན་སྐྱབས་དེ་ནི་ཁྱེད་རང་རེད་ཟེར་ནས་བཞི་ཡི་སྒོ་ནས་སྟོན་པ་རེད། སྟོན་པ་བྱས། སྐྱབས་བྱས། དམག་མཆོག་བྱས། མགོན་ཟེར། ཨེ་མ་ཧོ་ཟེར་དེ་ཚིག་བཞི་རེད་བ། ཨེ་མ་ཧོ་ཚིག་བཞི་པོ་དེ་ནི་ཤིན་ཏུ་ངོ་མཚར་བ་ཟེར། སྟོན་པ་ཡིན་པ་དེ་ཡང་ཤིན་ཏུ་ནི་ངོ་མཚར་བ། ད་ག་ནང་བཞིན་བྱས་ནས་སྐྱབས་ཡིན་པ་དང་དེ་འདྲ་ལས་ཀྱི་ཡིན་པ་རེད། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ་ཟེར། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ་ཟེར་དེ་སྐོར་ལ་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ང་རང་ཚོ་ག་རེ་ཡིན་ན། གང་གིས་རྟོགས་དང་རྟེན་འབྱུང་དག་ཟེར་གྱི་རེད་བ། གང་གིས་རྟོགས་དང་རྟེན་འབྱུང་དག། དབུ་མའི་དོན་དུ་དོན། དབུ་མའི་དོན་དུ། དབུ་མའི་ལམ་དུ་དོན་བྱེད་པ། བསམ་བྱུང་མཚུངས་པ་མེད་པ་ཡི། སྟོན་པ་དེ་ལ་ཕྱག་འཚལ་ལོ་ཟེར་ནམ་དུ། གང་གིས་རྟོགས་དང་རྟེན་འབྱུང་དག་ཟེར། སྟོང་པ་དང་རྟེན་འབྱུང་གཉིས་པོ་དེ་ནི་དབུ་མའི་ལམ་དུ་དོན་བྱེད་པ་དེ་ཁྱེད་རང་གིས་གསུང་ཐུབ་ཡོད་མ་རེད། གཞན་སུ་གང་གིས་གསུངས་ཡོད་མ་རེད་ཟེར། མ་གསུངས་ཡིན་ཙང་གསུངས་ཡོད་ན་ནི་མཆོག་ཏུ་གྱུར་པ་ཅིག་རེད་ལ། ཁྱེད་རང་ལས་མཚུངས་པ་ཅིག་སུ་གང་ཡོང་གི་མ་རེད། བསམ་བྱུང་མཚུངས་པ་མེད་པ་ཡི་ཟེར། ཁྱེད་རང་དང་ནི་མཚུངས་པ་སུ་གང་ཡོང་གི་མ་རེད་ཟེར། དེ་ཡིན་ཙང་ང་སྟོན་པ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་བ། དེ་ཡིན་ཙང་འཇམ་མགོན་བླ་མ་གིས་དེ་ནས་རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་དབུ་མའི་དོན་དུ་གསུངས་པ་དེ་ལ་སྟོན་པ་དེ་ལ་ད་བདག་ལུས་ངག་ཡིད་གསུམ་གྱི་སྒོ་ནས་ནི་ཕྱག་འཚལ་གྱི་ཡིན་ཟེར། སྟོན་པ་དེ་ལ་བདག་ཕྱག་འཚལ་ཟེར་དེ་ཡིན་པ་རེད། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་ལན་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དང་ནི་མ་འཁྲུལ་པ། མཐོང་བ་དེ་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར་ནུས་ཟེར། འོ་དེ་ཡིན་ན་དེ་ནས་ཕན་མཛད་ཟེར་དེ་དུས་དང་རྣམ་པ་ཐམས་ཅད་དུ་ཕན་པ་འབའ་ཞིག་མཛད་པ་མ་གཏོགས་མི་ཕན་པ་ཅུང་ཟད་ཀྱང་མི་མཛད་པ་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ན་ཕེབས་ནས་སེམས་ཅན་ལ་ཕན་པ་མཛད་པ་ཤ་སྟག་རེད་བ། ཆོས་གང་གསུངས་པ་ཚང་མ་ཐམས་ཅད་སེམས་ཅན་གྱི་སྐྱོན་རེ་རེ་ཡར་གྲོལ་བའི་ཆེད་དུ། སྣ་ཁ་རེ་རེ་སྤོང་བའི་ཆེད་དང་། ཡོན་ཏན་སྣ་རེ་རེ་ནས་སྐྱེ་བའི་ཆེད་དུ་གསུངས་པ་ཤ་སྟག་ཡིན་ཙང་ནི་ཕན་མཛད་ཟེར་དེ་ཡིན་པ་རེད། ཕན་མཛད་ཟེར། ཨ་ནི་ཕན་པར་མཛད་ཀྱི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ཨ་ནི་འཁོར་བ་གི་འགྲོ་བ་མ་ལུས་པ་ལ་ཕན་པའི་ཆེད་དུ་བཀའ་སྩལ་པ་དེ། ཕན་པའི་ཆེད་དུ་ཆོས་མང་པོ་ཆོས་ཀྱི་ཕུང་པོ་84000ལ་སོགས་པ་སོགས་མང་པོ་ཅིག་བཀའ་སྩལ་ཡོད་རེད་བ། དེའི་ནང་ནས་ཡང་མཆོག་ཏུ་གྱུར་པ་དེ་བསྟན་པའི་སྙིང་པོ་སྟོང་པ་ཉིད་བསྟན་པ་དེ་ཡིན་ན་ད་མཆོག་ཏུ་གྱུར་པ་ཡིན་ན་ནི་ད་དེ་རབ་ཏུ་ཕུལ་དུ་བྱུང་བ་རེད། རབ་ཏུ་ཕུལ་དུ་བྱུང་བ་དེ་དེ་རེད་ཟེར། བསྟན་པའི་སྙིང་པོ་སྟོང་པ་ཉིད་དེ་རེད་ཟེར། དེ་ཡི་བསྟན་པའི་སྙིང་པོ་སྟོང་པ་ཉིད་ངེས་པའི་རྒྱུ་མཚན་དེ་ཡིན་ན་རྒྱུ་མཚན་བདག་མེད་པ་དེ་ཡིན་ན་རྟེན་འབྲེལ་གྱི་གཏན་ཚིགས་དེ་རེད། སྟོང་པ་ཉིད་སྒྲུབ་ཡས་ཀྱི་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཞེ་དྲག་ཡོད་རེད་བ། ང་ཚོ་རིགས་པ་80000་མང་པོ་ཡོད་པ་ཡིན་ནའི་དེ་ཡིན་ན་ནི་རིགས་པའི་རྒྱལ་པོ་ལྟ་བུ་དེ་རྟེན་འབྲེལ་གྱི་རིགས་པ་དེ་ཡིན་པ་རེད། ཁོ་ལ་རིགས་པའི་རྒྱལ་པོ་ཟེར་དགོས་ཡས་དེ་ཡིན་ཟེར་ན་རྒྱལ་པོ་གིས་འབངས་ཚང་མ་དང་བཅས་ནས་མཐར་གཏུགས་ས་དེ་རྒྱལ་པོ་ལ་གཏུགས་དགོས་རེད་མ་གཏོགས་རྒྱལ་པོ་ལ་མ་གཏུགས་པ་ལ་རང་ཉིད་ཀྱིས་ཐག་གཅོད་ཐུབ་ཡས་ཡོད་མ་རེད་པ། དེ་ཡིན་ཙང་རྒྱལ་པོ་ལ་གཏུགས་དགོས་རེད་བ། ལ་རྟེན་འབྲེལ་གྱི་རིགས་པ་ལ་གཏུགས་མི་དགོས་མཁན་གྱི་རིགས་པ་ཅི་ཡོད་མ་རེད། དབུ་མའི་གི་རིགས་པ་ཚང་མ་ཐམས་ཅད་རྟེན་འབྲེལ་གྱི་རིགས་པ་ལ་གཏུགས་དགོས་རེད། དེ་ཡིན་ཙང་ངེས་པའི་རྒྱུ་མཚན་བདག་མེད་པ་ཟེར། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཟེར། ད་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་དེ་ག་འདྲ་ཅིག་རེད་དོ། རྟེན་འབྲེལ་ཟེར་མཁན་དེ་ག་འདྲ་ཅིག་རེད་དོ། འོ་དེ་ཁྱེད་རང་གིས་གསུངས་པ་རེད་ཟེར། ད་སྤྱིར་ནི་ང་རང་ཚོ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་རྐྱང་གཅིག་བཤད་པ་ཡིན་ན་འདུས་བྱས་ཀྱི་ཆོས་ལ་ནི་བཞག་ཐུབ་ཀྱི་རེད་མ་གཏོགས་འདུས་མ་བྱས་ཀྱི་ཆོས་ལ་བཞག་ཐུབ་ཀྱི་མ་རེད་བ། བརྟེན་ནས་བཏགས་པ་ཟེར་མཁན་དེ་བཞག་པ་ཡིན་ན་རྟེན་འབྲེལ་གྱི་དོན་དེ་བརྟེན་ནས་བཏགས་པ་དང་ལྟོས་ནས་གྲུབ་པ་ཟེར། ལྟོས་ནས་གྲུབ་པ་ཟེར་རྟེན་འབྲེལ་གྱི་ནི་ངེས་ཚིག་དེ་ལ་ནི་འཐད་པ་དང་བརྟེན་པ་དང་ལྟོས་པ་ཟེར་གསུམ་ག་ལ་བཞག་ཆོག་གི་ཡོད། ལྟོས་པ་ལ་ཡང་བཞག་ཐུབ་ཀྱི་རེད། བརྟེན་པ་ལ་ཡང་བཞག་ཐུབ་ཀྱི་རེད། འཐད་པ་ལ་ཡང་བཞག་ཐུབ་ཀྱི་རེད་ཟེར་བ། འཐད་པ་ཟེར་ག་རེ་རེད་ཟེར་ན་རྒྱུ་འབྲས་གཉིས་འཐད་པ་དེ། རྒྱུ་འབྲས་འཐད་པ་ཟེར་གྱི་རེད་བ། བརྟེན་པ་ཟེར་མཁན་དེ། དེ་ཡོང་བར་བྱེད་པ་ལ་ངེས་པར་དུ་ཡང་དེ་ལ་བརྟེན་དགོས་ཁེ། ཆ་ཤས་ལ་བརྟེན་བྱས་ནས་ཆ་ཅན་གྲུབ་དགོས་ཁེ། ཤིང་རྟ་ཡན་ལག་ལ་བརྟེན་ནས་ཤིང་རྟ་ཟེར་མཁན་དེ་བཞག་དགོས་ཁེ། ཤིང་རྟ་ཡན་ལག་ལ་མ་བརྟེན་ན་ཤིང་རྟ་བཞག་ཐུབ་ཡ་ཁྱོན་ནས་ཡོད་མ་རེད་བ། དེ་ཡང་བརྟེན་པ་ཅིག་རེད། རྟེན་འབྲེལ་རེད་བ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཡང་རྟེན་འབྲེལ་རེད་པས་ཟེར་ན་དེ་ཡང་རྟེན་འབྲེལ་ཅིག་རེད་བ། ལྟོས་པ་ཟེར་མཁན་དེ་ག་རེ་རེད་ཟེར་ན་ལྟོས་ནས་གྲུབ་པ། ག་རེ་ལ་ལྟོས་པ་རེད་ཟེར་ན་རང་འཛིན་བློ་ལ་ལྟོས་པ། བློ་ཡི་དབང་གིས་ཕར་བཞག་པ། བློ་ལ་ལྟོས་ནས་བཞག་པ། དེ་ཡིན་ཙང་ལྟོས་པ་ཟེར། ཕྲེང་རྟེན་ལྟོས་སོང་ཟེར། ཕྲེང་རྟེན་བརྟེན་སོང་ཟེར་ནའང་འགྲིག་གི་རེད། ཕྲེང་རྟེན་ལྟོས་སོང་ཟེར་ནའང་འོ་དེ་ལྟ་བུ་དེ་ལ་ནི་རྟེན་འབྲེལ་ཟེར་དགོས་རེད་བ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཟེར། དེ་ཡང་དེ་གསུངས་པ་དེ་ལ་རྟེན་ཅིང་འབྲེལ་བར་འབྱུང་བའི་ད་ཆོས་ཐམས་ཅད་ཀུན་ག་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ལམ་དེ་ཉིད་ལ་འགྲོ་དགོས་རེད་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡིན་ན་ཟབ་མོ་སྟོང་པ་ཉིད་ཀྱི་དོན་རེད་ཟེར་ནས། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་འདུག་བ། སྤྱོད་འཇུག་ཆེན་པོ་ནང་། ཡན་ལག་འདི་དག་ཐམས་ཅད་ནི་ཟེར་སངས་རྒྱས་བཅོམ་ལྡན་འདས་ཆོས་ཕུང་84000་གསུངས་པ་ཚང་མ་ཐམས་ཅད་མཐར་ཐུག་ནས་བཤད་པ་ཡིན་ན་ནི་ཤེས་རབ་ཀྱི་དོན་བྱ་ཡན་ལག་ལས་གསུངས་པ་རེད། ཤེས་རབ་ཀྱི་དོན་དུ་གསུངས་པ་རེད། ཤེས་རབ་ཟེར་ག་རེ་ཟེར་ན་ཟབ་མོ་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་མ་སྐྱེས་པ་སྐྱེད་པའི་ཆེད་དུ་ཤེས་རབ་སྐྱེས་པ་གོང་ནས་གོང་འཕེལ་དུ་འགྲོ་བའི་དོན་དུ་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ག་རེ་གསུངས་པ་ཡིན་ནའི་མཐར་དེ་ལ་གཞོལ་བའི་ཆེད་དུ་གསུངས་པ་རེད་ཅེས་རེད་བ། དེ་ཡིན་ཙང་ང་ཚོ་ནི་རྟེན་འབྲེལ་ཟེར་མཁན་དེ་འདྲ་མི་འདྲ་ཕྲ་རགས་མང་པོ་ཅིག་གསུངས་པ་རེད་དེ། མཐར་གཏུགས་ནས་ནི་ཐུག་ས་དེ་ཡིན་ན་སྟོང་པ་ཉིད་ཀྱི་དོན་ལ་གཏུགས་དགོས་ཀྱི་ཡིན་པ་རེད། རྟེན་འབྲེལ་ཟེར་མཁན་དེ། འོ་དེ་གསུངས་པ་དེ་ལ་དེ་ནི་འགལ་བ་ཡང་མ་ཡིན་པ། མ་གྲུབ་པ་ཡང་མ་ཡིན་པ། འགལ་བ་ཡང་མ་ཡིན་པ། མ་གྲུབ་པ་ཡང་མ་ཡིན་པ། དཔེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་དེ། ནང་པ་སངས་རྒྱས་པའི་གྲུབ་མཐའ་འོག་མ་རྣམས་ཀྱིས་འགལ་བ་ལ་ཁས་ལེན་གྱི་ཡོད་རེད་བ། རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྟགས་ཅིག་བཀོད་པ་ཡིན་ན་འགལ་རྟགས་ཟེར་གྱི་རེད་བ། རྟེན་འབྲེལ་ཡིན་ན་རང་བཞིན་གྲུབ་དགོས་རེད། རང་བཞིན་མ་གྲུབ་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་དགག་བྱ་ཟེར་གྱི་རེད་བ། གྲུབ་མཐའ་འོག་མ་རྣམས་ཀྱིས་ནི་དགག་བྱ་ཟེར་ཡིན་ཙང་དགག་རྟགས་རེད་བ། དེ་ལྟར་ནི་འགལ་བ་ཟེར་དེ་དེ་ཡིན་པ་རེད། མ་གྲུབ་པ་ཟེར་མཁན་དེ། ནང་པ་སངས་རྒྱས་པ་ལས་གཞན་པའི་མུ་སྟེགས་པ་ཅིག་ཡིན་པ་ཡིན་ན། མུ་སྟེགས་ཀྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་གྱི་རེད་བ། མ་གྲུབ་པའི་གཏན་ཚིགས་རེད་ཟེར་གྱི་རེད་མ་གཏོགས་ནི་རྟེན་འབྲེལ་ཡིན་པ་ཁས་ལེན་མ་རེད་བ། རྟེན་འབྲེལ་ཁས་ལེན་མཁན་དེ་ནང་པ་སངས་རྒྱས་པ་རེད་མ་གཏོགས་ཕྱི་རོལ་པ་གིས་ནང་པ་སངས་ག་རེ་ཟ། རྟེན་ཅིང་འབྲེལ་བར་འབྱུང་བའི་ལུང་ཁས་ལེན་མ་རེད་བ། འོ་དེ་ཡིན་ཙང་འགལ་བ་དང་ནི་མ་གྲུབ་པ་ཟེར་དེ་དེ་ཡིན་པ་རེད། སྟོང་པ་ཉིད་ངེས་པའི་རྒྱུ་མཚན་དེ་ཡིན་ན་རྣམ་གྲངས་མང་པོ་ཡོད་པའི་ནང་ནས་བདག་མེད་པ་དེ་ཡིན་ན་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་དེ་རེད། ད་རྟེན་འབྲེལ་གྱི་གཏན་ཚིགས་ཟེར་དེ་རེད། ང་དེ་ལ་དེ་ནས་རང་སྡེ་འོག་མ་རྣམས་ཀྱིས་ཡང་འགལ་བའི་རྟགས་རེད་ཟེར་ནས་ད་དགག་བྱ་རེད་ཟེར་ནས་ལབ་པ་དང་། གཞན་སྡེ་རྣམས་ཀྱིས་མ་གྲུབ་པ་རེད། འོ་དེ་ལྟ་བུ་དེ་ནས་འགལ་བ་དང་མ་གྲུབ་པ་མཐོང་མཁན་དེ་རྣམས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ལུང་གི་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བའི་དེ་ནས་སྣང་བ་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་གྱི་ནི་སྟོང་པ་རྟེན་འབྱུང་གི་དོན་དེ་ཡིན་ན་ག་འདྲ་སེ་ཁོང་དུ་ཆུད་ནུས་ཀྱི་རེད། ཁོང་དུ་ཆུད་ནུས་ཀྱི་མ་རེད་ཟེར། དེ་ནམ་ཡང་ནི་དེ་ལྟ་བུ་དེ་ཡིན་ན་ཁོང་དུ་ཆུད་ཐུབ་ཀྱི་མ་རེད་ཟེར། ཇི་ལྟར་ཁོང་དུ་ཆུད་པར་ནུས་ཟེར། དེ་ཁོང་དུ་མ་ཆུད་ཡ་དེ་ག་རེ་རེད་ཟེར་ན། ད་ལྟ་རྟེན་འབྱུང་གི་རིགས་པ་དེ་ཡིན་ན་ནི་ནང་སྡེ་གྲུབ་མཐའ་འོག་མ་རྣམས་ཀྱིས་འགལ་བ་དེ་ནི་དགག་བྱ་གི་ལན་བཏབ་པ་དང་། གཞན་སྡེ་རྣམས་ཀྱིས་མ་གྲུབ་པའི་ལན་བཏབ་པ་དེའི་དབང་གིས་རེད། དེ་མཐོང་བ་ཡིན་ཟེར་ཙང་གཞན་སྡེ་རྣམས་ཀྱིས་རྟེན་འབྲེལ་ཁས་ལེན་གྱི་ཡོད་མ་རེད་བ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར་ནས་རྟེན་འབྲེལ་ཡིན་པ། རྟེན་འབྲེལ་མ་ཡིན་པ་མཐོང་གི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ནི་ཁོང་དུ་ཆུད་ཐུབ་ཀྱི་མ་རེད། རང་སྡེ་འོག་མ་རྣམས་ཀྱི་རྟེན་འབྲེལ་ཡིན་ན། རང་བཞིན་གྱིས་མེད་པའི་ཁྱབ་པ་དེ་ཁས་མི་ལེན་པ་ཡིན་ཙང་དེའི་དབང་གིས་ཁོང་དུ་ཆུད་ཐུབ་ཀྱི་མ་རེད་ཟེར། ཇི་ལྟར་ཁོང་དུ་ཆུད་པར་ནུས་ཟེར་དེ་མི་རེད། དེ་ག་འདྲ་ཟེར་ནས་ཁོང་དུ་ཆུད་ཐུབ་ཀྱི་རེད་ནུས་ཀྱི་མ་རེད་ཟེར། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན་ཟེར། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ནམ་ཞིག་གི་ཚེ་ན་དེ་ནས་སྟོང་པ་ཉིད་ཀྱི་དོན་དེ་རྟེན་འབྱུང་གི་དོན་ལ་མཐོང་བྱས་ནས་རྟེན་འབྱུང་དང་སྟོང་པ་ཉིད་པོ་དེ་གཅིག་གྲོགས་སུ་གཅིག་ཤར་བའི་དོན་གཅིག་པ་གཅིག་ལ་མཐོང་བ་དེའི་ཚེ་ན་ཟེར། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་ཟེར། དེ་ལྟ་བུ་རྟེན་འབྱུང་དང་སྟོང་པ་ཉིད་པོ་དེ་དོན་གཅིག་ཏུ་མཐོང་སོང་ན། དོན་གཅིག་ཡིན་པ་དེ་མཐོང་སོང་ན་དེ་ནས་རང་བཞིན་གྱིས་སྟོང་པ་ཡི་གེ་ཡི་གེ་གཅིག་ལ་རང་བཞིན་གྱིས་སྟོང་པའི་དོན་དེ་ཉིད་ཡིན་དེ་དུས་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཐད་པ་དེ་འགལ་གྱི་མ་རེད། གྲུབ་མཐའ་སྨྲ་བ་རྣམས་ཀྱིས་གྲུབ་མཐའ་འོག་མ་རྣམས་ཀྱིས་དེ་ཟེར་གྱི་ཡོད་རེད་པ། རང་བཞིན་མ་གྲུབ་པ་ཁས་ལེན་པ་ཡིན་ན་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཐད་ཐུབ་ཀྱི་མ་རེད། རང་བཞིན་མ་གྲུབ་ན་ནི་གང་ཡང་ཡོད་མ་རེད། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བ་དེ་ཡོད་མ་རེད་ཟེར་ནས་དེ་ཙང་བྱ་བྱེད་ཀྱི་རྣམ་གཞག་ཁས་ལེན་མི་ཐུབ་པ་རེད་པ། ད་སངས་རྒྱས་ཀྱིས་ག་རེ་རེད་ཟེར་ན་རྟེན་འབྱུང་དང་སྟོང་པའི་གི་དོན་དེ་གཅིག་གྲོགས་སུ་གཅིག་ཤར་བ་དེ་ལྟ་བུ་བཞག་པ་ཡིན་ཙང་རང་བཞིན་གྱིས་སྟོང་པ་ཡི་གེ་ཡི་གེ་ལས་རང་བཞིན་གྱིས་སྟོང་པའི་གི་ངོས་ནས་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་གང་ག་འཐད་པ་དེ་འགལ་གྱི་མ་རེད། བྱ་བྱེད་འཐད་པའང་མི་འགལ་ཞེས་དེ་ཡིན་པ་རེད། དེ་ལས་ལྡོག་པ་མཐོང་བ་ནི་ཟེར། དེ་ལས་ལྡོག་པ་ཟེར་དེ་ནི་རང་བཞིན་གྱིས་མ་གྲུབ་པ་དེ་ལས་ལྡོག་པ། དེ་ལས་ལྡོག་པ་རང་བཞིན་གྱིས་གྲུབ་པ་ཡིན་ན་ནི་སྟོང་ལ་བྱ་བ་མི་རུང་ཞིང་ཟེར། ནི་གལ་སྲིད་རང་བཞིན་གྱིས་གྲུབ་པ་ཡིན་ན་ནི་སྟོང་པ་དེ་ལ་བྱ་བ་རུང་གི་མ་རེད་ཟེར། བྱ་བྱེད་ཀྱི་རྣམ་གཞག་གང་ཡང་ནི་མི་འཐད་པ་ཞིག་ཆགས་ཀྱི་རེད་ཟེར། བྱ་དང་བཅས་ལ་སྟོང་མིན་པས་ཟེར། དེ་བྱ་བ་དང་བཅས་པ་ལ་དེ་ནི་སྟོང་པ་ཞེས་ཡོད་མ་རེད་ཟེར། གལ་ཏེ་དེ་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད་ཟེར་ནས། གལ་ཏེ་དེ་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད་ཟེར་ནས། ཨ་ནི་ཕར་ཁ་ལོ་ནས་བཤད་ཡོད་རེད། ཚུར་ད་ག་རང་སྒྲུབ་བྱེད་བཤད་དགོས་རེད་བ། དེ་དང་གཅིག་པ་གཅིག་རྐྱང་ཡིན་པ་རེད། གལ་སྲིད་རང་བཞིན་གྱིས་གྲུབ་པ་སྟོང་པ་ཡིན་པ་ཡིན་ན་བྱ་བྱེད་ཐམས་ཅད་འཐད་ཀྱི་མ་རེད། དབུ་མ་ཐལ་འགྱུར་བས་ཀྱིས་རང་བཞིན་གྱིས་གྲུབ་པའི་སྟོང་པ་མ་ཡིན་ན་བྱ་བྱེད་ཐམས་ཅད་འཐད་ཀྱི་མ་རེད། རང་བཞིན་གྱིས་མ་གྲུབ་པ་ཡིན་ཙང་བྱ་བྱེད་འཐད་པ་མ་གཏོགས་རང་བཞིན་གྱིས་གྲུབ་ན་བྱ་བྱེད་རྣམ་གཞག་ཐམས་ཅད་འཐད་ཡོད་མ་རེད། འོ་དེ་ཚོ་གཅིག་བྱས་ནས་ཤེས་དགོས་རེད་བ། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བཅས་ལ་སྟོང་མིན་པས། ཉམ་ང་གཡང་དུ་ལྷུང་བར་བཤད་ཟེར། དེ་ཡིན་ཙང་ནི་ཉམ་ང་གི་གཡང་དུ་ལྷུང་ནས་ཡང་ན་ཆད་ལྟ་ལ་ལྷུང་། ཡང་ན་ནི་རྟག་ལྟ་ལ་ལྷུང་བྱས་ནས། རྟག་ལྟ་ལ་ལྷུང་འགྲོ་གི་རེད། ཡང་ན་ཆད་ལྟ་ལ་ལྷུང་འགྲོ་གི་རེད། བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་གང་ག་བས་འཐད་པ་ཞིག་ཁས་ལེན་པ་ཡིན་ན་རྟག་ལྟ་ལ་ལྷུང་འགྲོ་གི་རེད། ག་རེ་རེད་ཟེར་ན་བྱ་བྱེད་ཀྱི་རྣམ་གཞག་དེ་འཐད་པ་ཡིན་ཙང་། དེ་ལ་བརྟེན་ནས་དེ་བྱུང་བ་དང་ལས་ཀ་དེ་བྱས་པ་ལ་བརྟེན་ནས་དེ་བྱུང་ཟེར་ན་མ་དང་། དེ་དག་ཐམས་ཅད་རྣམ་གཞག་འཐད་པ་ཡིན་ན་ཨ་ནི་ཡུལ་ཁོ་རང་གི་ངོས་ནས་ཡོད་པ་རེད། ཡུལ་ཁོ་རང་གི་ངོས་ནས་ཡོད་པ་ཡིན་རེད་ཟེར་ན་དེ་འདྲ་ཞིག་ཁས་ལེན་པ་ཡིན་ན་དེ་ནི་རྟག་ལྟར་ལྷུང་འགྲོ་གི་རེད་བ། ད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ་པ་ཡིན་ན་རང་བཞིན་གྱིས་མ་གྲུབ་པ་དེ་ཁས་ལེན་ཚར་སོང་ན་བྱ་བྱེད་ཀྱི་རྣམ་གཞག་དེ་ཡི་སྟེང་དུ་བཞག་མི་ཐུབ་པ་ཅིག་བྱས་ནས། གལ་སྲིད་རང་བཞིན་མེད་པ་ཡིན་ན་མེད་པ་ཁོ་རང་རང་རེད། མེད་པ་ཁོ་རང་རང་ཡིན་ཙང་ཁོ་ལ་བྱ་བ་དང་བྱེད་པ་ལ་སོགས་པ་དེ་ཚོ་རྣམ་གཞག་གང་ཡང་འཐད་ཀྱི་མ་རེད་ཟེར། དཔེར་ན་ས་བོན་ལས་མྱུ་གུ་བྱུང་བ་དེ་ཡང་། ས་བོན་ལས་མྱུ་གུ་བྱུང་བ་དེ་ས་བོན་ཁོ་རང་ཆ་ནས་མྱུ་གུ་སྐྱེ་ཡས་ཀྱི་ཁོ་ལ་ནུས་པའི་རང་བཞིན་ཅིག་ཡོད་སོང་ཙང་། དེ་ནས་མྱུ་གུ་སྐྱེ་ཡས་རེད་མ་གཏོགས། ས་བོན་ལས་མྱུ་གུ་སྐྱེ་ཡས་ཀྱི་རང་བཞིན་དེ་མེད་པ་ཡིན་ན་ཨ་ནི་མྱུ་གུ་སྐྱེ་ཐུབ་ཡས་མེད་པ་རེད། གལ་སྲིད་རང་བཞིན་གྱིས་མ་གྲུབ་ན་ཨ་ནི། སཱ་ལུའི་ས་བོན་ལས་ཡང་ནས་ཀྱི་མྱུ་གུ་སྐྱེ་དགོས་ཀྱི་རེད། ནས་ཀྱི་ས་བོན་ལས་ཡང་། ཁོ་རྒྱུ་དེ་ཉིད་གཉིས་པོ་དེ་ལ་ཁོ་རང་གི་ངོས་ནས་རང་བཞིན་མེད་པ་ནི་གཅིག་པ་གཅིག་རྐྱང་རེད། རང་བཞིན་མེད་པ་གཅིག་པ་གཅིག་རྐྱང་ཡིན་ན་གཅིག་ལ་གཅིག་ཐོབ་ལ་གཅིག་ལ་གཅིག་མི་ཐོབ་པའི་རྒྱུ་མཚན་ཡོད་མ་རེད་ཟེར་ནས་འོ་དེ་ཚོ་བྱས་ནས་བཤད་དགོས་རེད་བ། བྱ་བྱེད་འཐད་པ། སྟོང་པ་དེ་ལ་ནི་བྱ་བྱེད་འཐད་ཀྱི་མ་རེད་ཟེར་ཏེ་དེ་རེད། དེ་འདྲ་ཡིན་པ་རེད། དེ་ཡིན་ཙང་ཡང་ན་རྟག་ལྟ་ལ་དཔྱད་དུས་སྐབས་ལ་ཆད་ལྟ་ལ་ལྷུང་འགྲོ་གི། ཆད་ལྟ་ལ་དཔྱད་དུས་སྐབས་ལ་རྟག་ལྟ་ལ་ལྷུང་འགྲོ་གི། ང་ཚོ་རྣམ་འགྲེལ་ཐར་ལམ་གསལ་བྱེད་ནང་ཡོད་པ་ནང་བཞིན་བྱས་ནས་བདེན་པ་གཉིས་པོ་དེ་གཅིག་ཁས་བླངས་ནས་ཅིག་ཤོས་ནི་ཁས་ལེན་མི་ཐུབ་པ་ཅིག་ཆགས་འགྲོ་གི་འདུག་ཨ། བུམ་པའི་དོན་སྤྱི་རང་གི་མཚན་ཉིད་ཀྱིས་མ་གྲུབ་པ། སྤྱི་མཚན་དངོས་མེད་དུ་འགྲོ་ཚར་སོང་ན་དེ་ནི་བུམ་པ་ཁོ་རང་ཡང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་འགྲོ་གི། བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ཚུར་སྒྲུབ་འོང་སྟེ་རང་མཚན་ཡིན་པ་ཚུར་སྒྲུབ་སྟེ་བུམ་པའི་དོན་སྤྱི་དེ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་ཚུར་ཤར་འོང་གི། དེ་ཡིན་ཙང་ཁོ་གཉིས་གཉིས་དབྱེ་བ་ཕྱེ་མི་འདུག་པ་བྱས་ནས་ནི་འགལ་འདུ་འབའ་ཞིག་རྐྱང་རྐྱང་སྒྲུབ་ཡས་དེ་གཞུང་ལུགས་དེ་རྟོགས་དཀའ་བའི་གནད་ཀྱི་གཙོ་བོ་ཡིན་ཟེར་བྱས་བྱས་ཡོད་རེད་བ། དེ་ནང་བཞིན་བྱས་བྱས་ནས་རང་བཞིན་གྱིས་མ་གྲུབ་པ་ཁས་ལེན་ད་ག་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ད་ག་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཡང་རང་བཞིན་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རེད། དེ་ཡིན་ཙང་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ནི་མི་བསླུ་བ་མ་རེད། ཁོ་བསླུ་བ་རེད། ངོ་མ་མ་རེད། ཡང་ན་ནི་རྒྱུ་གཅིག་འཆོལ་འགྲོ་གི་རེད། རྒྱུ་སྣ་ཚོགས་པ་ལས་འབྲས་བུ་སྣ་ཚོགས་པ་དེ་འདྲ་ཅིག་སྐྱེ་དགོས་ཀྱི་རེད། ཁོ་རང་རང་ཡང་ཐུན་མོང་མ་ཡིན་པའི་རྒྱུ་ནི་དགོས་མི་འདུག་དེ་འདྲ་ཅིག་ཆགས་འོང་གི་རེད་བ། དེ་འདྲ་ཅིག་བློ་ལ་ཤར་ཡས་ཤར། གལ་སྲིད་རང་བཞིན་གྱིས་དེ་ནས་གྲུབ་པ་ཡིན་ན་རྒྱུ་འབྲས་ཀྱི་རྣམ་གཞག་ཚང་མ་ཐམས་ཅད་ནི་འཐད་ཆོག་གི་རེད། རང་བཞིན་གྱིས་མ་གྲུབ་ཡིན་ན་རྒྱུ་འབྲས་ཀྱི་རྣམ་གཞག་ཐམས་ཅད་འཐད་ཀྱི་མ་རེད་ཟེར་ནས་གྲུབ་མཐའ་འོག་མ་ཚང་མ་ཐམས་ཅད་དེ་ལོག་གི་རེད་བ། ད་དབུ་མ་ཐལ་འགྱུར་བས་ཀྱི་རང་བཞིན་གྱིས་མ་གྲུབ་པའི་གཞི་དེའི་སྟེང་དུ་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཐད་ཀྱི་རེད། གལ་སྲིད་རང་བཞིན་གྱིས་གྲུབ་ཀྱི་ཡིན་ན་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་ཅི་ཡང་འཐད་ཀྱི་མ་རེད། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཡོང་གི་མ་རེད། ག་རེ་ཟེར་ན་རང་བཞིན་གྲུབ་པ་ཟེར་མཁན་དེ་ཁོ་འགྱུར་ལྡོག་འགྲོ་ཡ་མེད་པ་ཞིག་དགོས་རེད་བ། ཁོ་རང་རང་གི་རང་བཞིན་གྲུབ་པ་ཡིན་ན་ཁོ་རང་གི་རང་བཞིན་ཡིན་དགོས་རེད། རང་བཞིན་དེ་ཡིན་ན་འགྱུར་ལྡོག་གཏོང་ཡ་མེད་པ་ཞིག་དགོས་རེད་བ། དཔེར་ན་ཉོན་མོངས་རང་བཞིན་གྲུབ་པ་ཡིན་ན། ཉོན་མོངས་རང་བཞིན་གྲུབ་པ་དེ་ཉོན་མོངས་ཀྱི་རང་བཞིན་ཡིན་དགོས་ཀྱི་རེད། ཉོན་མོངས་རང་བཞིན་ཡིན་ན་ནི་ཉོན་མོངས་དེ་ལ་བཟོ་བཅོས་བརྒྱབ་ནས་ཁོ་མེད་པ་བཟོ་ཡ་ཅིག་དང་། བཟོ་བཅོས་བརྒྱབ་ནས་ཡར་གཏོང་ཡ་མེད་པ་ཅིག་དགོས་རེད་བ། སེམས་རང་བཞིན་གྱིས་གྲུབ་པ་ཡིན་ན་སེམས་རང་བཞིན་གྲུབ་པ་སེམས་ཀྱི་རང་བཞིན་ཡིན་དགོས་ཀྱི་རེད། སེམས་ཀྱི་རང་བཞིན་ཡིན་ན་སེམས་ཀྱི་རང་བཞིན་ལ་དྲི་མ་ཞུགས་ཚར་རེད་བ། སེམས་ཀྱི་རང་བཞིན་ལ་དྲི་མ་ཞུགས་པ་ཡིན་ན་སེམས་དང་དྲི་མ་གཉིས་པོ་དེ་ཁ་བྲལ་ཐབས་ཁྱོན་ནས་མེད་པ་ཅིག་ཆགས་འགྲོ་གི་རེད་བ། ཁོ་མེད་ན་ནི་མེད། གཉིས་ཀ་མེད་མྱོང་ཆགས་འགྲོ་གི་རེད། ཡོད་ན་ནི་གཉིས་ཀ་ཡོད་ནི་མ་གཏོགས་ཁ་བྲལ་ཐབས་མེད་པ་ཞིག་ཆགས་འགྲོ་གི་རེད། ཁོ་རང་བཞིན་མེད་པ་ཡིན་ཙང་རང་བཞིན་གྱིས་མ་གྲུབ་པས་དེའི་དབང་གིས་ཨ་ནི་ཁོ་གཉིས་ཁ་བྲལ་རྒྱུ་ཡོད་པ་ཞིག་ཆགས་ཀྱི་རེད་བ། དེ་དབུ་མ་པ་དང་གྲུབ་མཐའ་འོག་མ་རྣམས་ཀྱིས་དེ་ཡིན་པ་རེད། དེ་ལས་ལྡོག་པ་མཐོང་བ་ན་གཏོང་བར་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་གཏོང་མེད་པས་ཉམ་ང་ཡང་དུ་ལྷུང་བར་བྱེད་ཟེར། ཉམ་ང་ཟེར་དེ་ད་རྟག་ཆད་མཐའ་གཉིས་པོ་གང་ཡང་རུང་བ་ཞིག་ལ་ལྷུང་ཡ་ཅིག་མ་གཏོགས་ཡོད་མ་རེད། ཡང་ན་ནི་ཆད་ལྟ་ལ་ལྷུང་གི་རེད། ཡང་ན་ནི་རྟག་ལྟ་ལྷུང་གི་རེད། དེ་གཉིས་ལས་ལྷུང་ཡ་ལས་ལོགས་སུ་བསྡད་ཀྱི་མ་རེད་ཟེར། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ་རྟེན་འབྱུང་མཐོང་བས་ལེགས་པར་བསྔགས་ཟེར། རྒྱུ་མཚན་དེ་འདྲ་ཡིན་ཟེར་ས། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལ་ནི། རྟེན་འབྱུང་མཐོང་བས་དེ་ཡིན་ན་བསྔགས་པ་མཛད་དགོས་ཡ་དེ་རྒྱུ་མཚན་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་ནས་ཡང་དུ་བསམ་བློ་གཏོང་བྱས་ནས་ཡང་ནས་ཡང་དུ་བློ་ལ་འཆར་བཅུག་པ་ཡིན་ན། དེ་ལ་བརྟེན་བྱས་ནས་ནི་ཟབ་མོ་སྟོང་པ་ཉིད་འགྲུབ་པ་ཡིན་ན་སྣང་བ་ཡོད་མཐའ་དེ་སེལ་ཐུབ་ཀྱི་རེད། སྟོང་པའི་མེད་མཐའ་དེ་སེལ་ཐུབ་ཀྱི་རེད། རྟགས་བློ་ཡུལ་དུ་སོང་བ་ལ་བརྟེན་ནས་ནི་ཆད་མཐའ་ལས་ལྷུང་གི་མ་རེད། བསྒྲུབ་བྱ་བློ་ཡུལ་དུ་སོང་བ་ལ་བརྟེན་ནས་རྟག་མཐའ་ལས་ལྷུང་ཐུབ་ཀྱི་མ་རེད། དེ་ལྷུང་མ་ཐུབ་ཡིན་ཙང་རྟག་ཆད་ཀྱི་མཐའ་གཉིས་ཀ་ལས་ཅིག་ཅར་དུ་གྲོལ་ཐུབ་ཀྱི་རེད། ཅིག་ཅར་ལས་གྲོལ་ཐུབ་ཀྱི་རེད། དེ་ཕྱིར་རྟེན་འབྱུང་རིགས་པ་དེ་ཡིས་ནི། བརྟག་གཉིས་དྲ་བ་མཐའ་དག་གཅོད་པར་བྱེད་ཟེར། དེ་ཕྱིར་རྟེན་འབྱུང་གི་རིགས་པ་དེ་ཡིན་ན་ནི་བརྟག་གཉིས་ཀྱི་དྲ་བ་མ་ལུས་པ་ཚང་མ་ཐམས་ཅད་ནི་གཅོད་ཐུབ་ཀྱི་རེད་ཟེར། རྟེན་རིགས་པ་གཞན་རྣམས་ཀྱིས་དེ་ལྟ་བུའི་ནུས་པ་དེ་ཡོད་མ་རེད་ཟེར་གྱི་མི་འདུག་ད་རྟེན་འབྱུང་མཐོང་བས་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མེད་ཟེར། དེ་ཡང་དེ་ནི། རང་བཞིན་གྱིས་མེད་ཟེར་མཁན་དེ་ག་རེ་རེད་ཟེར་ན། དུས་དང་རྣམ་པ་ཐམས་ཅད་དུ་རྩ་ནས་ཐ་སྙད་དུ་ཡང་མེད་པ་དེ་འདྲ་ཅིག་ལ་ཟེར་གྱི་ཡོད་མ་རེད། དེ་ཡང་ཀུན་ཏུ་མེད་པ་དང་ཟེར་ཏེ། མེད་མེད་ཟེར་ཏེ་རང་བཞིན་གྱིས་མེད་ཟེར་ལབ་པ་རེད། རང་བཞིན་ཟེར་དེ་ལ་གོ་རྒྱུ་ཅིག་ཡོད་དགོས་རེད། རང་བཞིན་གྱིས་མ་གྲུབ་ཟེར་ཏེ་ཚིག་ཁོ་རང་རང་ལ་གོ་རྒྱུ་ཅིག་ཡོད་དགོས་ཀྱི་རེད། སྣང་བ་ཡོད་པ་ཅིག་དང་གཉིས་ཡོད་པ་ཅིག་ཡིན་ན་རང་བཞིན་གྱིས་མ་གྲུབ་ཟེར་ད་ག་ལམ་སང་ཁོ་ལ་གོ་རྒྱུ་ཅིག་ཡོད་དགོས་རེད་པ། སྤྱིར་བཏང་ནས་མེད་པ་ཅིག་ཡིན་ན་ཁོ་མེད་ཟེར་བཞག་ན་འགྲིག་གི་རེད་མ་གཏོགས་རང་བཞིན་མ་གྲུབ་ཟེར་ལབ་དགོས་ཡ་རྒྱུ་མཚན་རྩ་བ་ནས་ཡོད་མ་རེད་པ། རང་བཞིན་མ་གྲུབ་ཟེར་ད་ག་རང་བཞིན་ཟེར་ཚིག་དེ་གོ་ཡ་དེ་ལ་གོ་རྒྱུ་ལྷག་པོ་ཅིག་བསམ་བློ་གཏོང་ནས་ཆ་རྒྱུས་ཡོད་པ་ཅིག་དགོས་རེད་པ། ཆ་རྒྱུས་ཡོད་པ་དེ་ག་རེ་རེད་ཟེར་ན་སྤྱིར་བཏང་ནས་མེད་པ་མ་ཡིན་པ། སྤྱིར་ཡོད་པ་ཡིན་པ་ལ་རང་བཞིན་གྱིས་ཡོད་པ་མ་ཡིན་པ་དེ་འདྲ་ཅིག་གོ་དགོས་ཀྱི་རེད། དེ་ཡང་ཀུན་ཏུ་མེད་པ་དང་ཟེར། ཀུན་ཏུ་མེད་པ་ཡང་མ་རེད། རང་བཞིན་གྱིས་ཡོད་པ་ཡང་མ་རེད། ཡོད་རྒྱུ་ཡོད་རེད་དྲ་རང་བཞིན་གྱིས་ཡོད་པ་མ་རེད། ད་རང་བཞིན་གྱིས་མེད་ནས་འོ་ན་ཡོད་ཚུལ་དེ་ག་འདྲ་ཟེར་ཡོད་པ་རེད་ཟེར་ན་བློ་ཡི་དབང་གིས་ཡོད་པ་རེད། ཐ་སྙད་ཀྱི་དབང་གིས་ཡོད་པ་རེད། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་རེད། ཡོད་ཚུལ་དེ་ལས་མ་འདས་པ་རེད། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་རེད་མ་གཏོགས། རང་བཞིན་གྱིས་ཡོད་དགོས་ཀྱི་མ་རེད་ཟེར། རང་བཞིན་གྱིས་ནི་ཡོད་པས་མེད་ཟེར་དེ་ཡིན་པ་རེད། དེ་ཡིན་ཙང་རྟག་ཆད་ཀྱི་ཐ་སྙད་དང་བྲལ་བ་ཟེར་དེ། ཀུན་ཏུ་མེད་པ་ཡང་མ་ཡིན་པ་ཟེར་དེ་ཆད་མཐའ་སེལ་བ་རེད་བ། རང་བཞིན་གྱིས་ཡོད་པ་ཡང་མ་ཡིན་པ་ཟེར་དེ་ཀོ་ལ་རྟག་མཐའ་སེལ་བ་རེད་བ། དེ་ཡིན་ཙང་རྟག་ཆད་ཀྱི་ཐ་སྙད་དང་བྲལ་བ་ཟེར། ལྟོས་མེད་ནམ་མཁའ་མེ་ཏོག་བཞིན། དེ་ན་མ་ལྟོས་ཡོད་མ་ཡིན་ཟེར། ལྟོས་མེད་ནམ་མཁའ་མེ་ཏོག་བཞིན་ཟེར། གཞི་གྲུབ་ན་ཨ་ནི་གཞན་ལ་ལྟོས་ནས་ཡོད་པས་ཁྱབ་ཀྱི་རེད་བ། གཞན་ལ་ལྟོས་དགོས་མཁན་རྐྱང་རྐྱང་རེད་མ་གཏོགས་ལྟོས་མི་དགོས་མཁན་ཁྱོན་ནས་ཡོད་མ་རེད་བ། ལྟོས་མེད་དེ་ཡིན་ན་ཨ་ནི་ནམ་མཁའ་སྟོང་པ་ནང་ལ་ཨ་ནི་མེ་ཏོག་ཤར་དང་གཅིག་པ་རེད། ནམ་མཁའ་མེ་ཏོག་ཟེར་མཁན་དེ་ང་རང་ཚོ་དཔེ་འཇོག་ས་ཅིག་རེད་བ། རྩ་བ་ནས་ཡོད་མ་རེད་ཟེར་མཁན་དེ་དཔེ་ལས་ནམ་མཁའ་མེ་ཏོག་ཟེར་གྱི་རེད་བ། ད་ལྟོས་མེད་དེ་ཡིན་ན་ནམ་མཁའ་མེ་ཏོག་དང་རི་བོང་རྭ་དང་མ་བྱུང་གི་བུ་དང་གཅིག་པ་གཅིག་རྐྱང་རེད་ཟེར། ལྟོས་པ་མེད་པ་ཡོད་པ་དེ་ཡིན་ན། གཞན་ལ་ལྟོས་ནས་བཞག་དགོས་མཁན་རྐྱང་རྐྱང་རེད་མ་གཏོགས་ལྟོས་མི་དགོས་མཁན་ཆོས་རྩ་བ་ནས་ཡོད་མ་རེད་ཟེར། ལྟོས་མེད་ནམ་མཁའ་མེ་ཏོག་བཞིན་ཟེར་དེ། དེ་ན་མ་ལྟོས་ཡོད་མ་ཡིན་ཟེར། དེ་ཡིན་ཙང་གཞན་ལ་མ་ལྟོས་པ་ཅིག་བྱས་ནས་ཆོས་ཁོ་རང་གི་ངོས་ནས་ཚུར་གྲུབ་པ་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད་ཟེར། ལྟོས་ནས་བཞག་དགོས་མཁན་རྐྱང་རྐྱང་རེད་ཟེར། ང་རང་ཚོ་ག་རེ་རེད་ཟེར་ན་མ་རིག་པའི་དབང་གིས་ལས་ཟེར། མ་རིག་པ་ལྡོག་ན་ལས་ལྡོག་ཟེར། མ་རིག་པ་བྱུང་སོང་ན་མ་རིག་པའི་ལས་འབྱུང་ཟེར། མ་རིག་པ་ཡོད་ན་ལས་ཟེར་ཡོད་རེད་བ། ལས་བྱུང་ན་རྣམ་ཤེས་ཟེར། རྣམ་ཤེས་ཡོད་ན་མིང་གཟུགས། མིང་གཟུགས་ཡོད་ན་སྐྱེ་མཆེད་ཟེར་དུས་སུ་ལབ་དགོས་རེད་བ། སྐྱེ་མཆེད་ཡོད་ན་རེག་པ་ཡོང་གི་རེད། རེག་པ་ཡོད་ན་ཚོར་བ་ཡོང་གི་རེད་བ། དེ་འདྲ་གཅིག་ཡོད་ཁོ་གཅིག་ཏོག་སུ་གཅིག་ནས་ཡོང་། རང་ཤུགས་ཀྱིས་ཁོ་ཡོང་གི་རེད་བ། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཅིག་བྱུང་ཚར་སོང་ན་ཁོ་ནས་མྱུ་གུ་དེ་མི་དགོས་ཟེར་ན་ཁོ་ཡོང་གི་རེད་བ། མྱུ་གུ་མ་སྐྱེས་ཟེར་ན་ཁོ་སྐྱེ་ཡོང་གི་རེད་བ། ཁོ་རྒྱུ་ཚོགས་པ་ལ་བརྟེན་ནས། དེ་ས་དེ་ཡང་ལྟོས་ནས་ཡོད་པ་ཅིག་རེད་མ་གཏོགས་མ་ལྟོས་པ་ཅིག་ཡོད་ཡོད་མ་རེད་བ། ད་འདུས་མ་བྱས་དེ་དག་ལ་ལྟོས་ནས་ག་འདྲ་ཟེར་ཡོང་རེད་ཟེར་ན། འདུས་མ་བྱས་ཀྱི་ནམ་མཁའ་ཟེར་དགོས་རེད་བ། འདུས་མ་བྱས་ཀྱི་ནམ་མཁའ་ཟེར་དེ་བཏགས་ས་དེ་ག་བ་ལ་བཏགས་པ་རེད་ཟེར་ན། ཐོགས་རེག་བཀག་ཙམ་གྱི་མེད་དགག་དེ་ལ་འདུས་མ་བྱས་ཀྱི་ནམ་མཁའ་ཟེར་ནས་ཕར་བཞག་པ་ཙམ་རེད་བ། ཐོགས་རེག་བཀག་ཙམ་གྱི་མེད་དགག་ཐོགས་པའི་རེག་བྱ་འདུག་མི་འདུག་བརྟག་དཔྱད་བྱེད་དུས་ཁོ་ལ་ཐོགས་པའི་རེག་བྱ་མི་འདུག་ཟེར་ལབ་དུས་ཁོ་ལ་ཐོགས་པའི་རེག་བྱ་མེད་པ་དེ་བློ་ཡུལ་དུ་ཤར་ཏེ་ཁོ་ནམ་མཁའ་བློ་ཡུལ་དུ་ཤར་རེད། དེ་ལས་ལོགས་སུ་ནམ་མཁའ་ཟེར་མཁན་རྡོག་རྡོག་ཅིག་བློ་ཡུལ་དུ་ཤར་ཡ་ཡོད་མ་རེད་བ། ཐོགས་པའི་རེག་བྱ་མེད་པ་བློ་ཡུལ་དུ་ཤར་བ་ཁོ་རང་རང་ནམ་མཁའ་བློ་ཡུལ་དུ་ཤར་ཚུལ་དེ་རེད་བ། དེ་ཡིན་ཙང་གཞན་ལ་ལྟོས་ནས་ཁོ་ནམ་མཁའ་ཟེར་མཁན་དེ་བཞག་དགོས་ཀྱི་འདུག་མ་གཏོགས། གཞན་གང་ལ་མ་ལྟོས་པ་བྱས་ནས་ནམ་མཁའ་བཞག་ཐུབ་ཡ་མི་འདུག་བ། དེ་ཡིན་ཙང་འདུས་མ་བྱས་ཀྱི་ནམ་མཁའ་དེ་ཡང་ལྟོས་ནས་གྲུབ་པ་ཡིན་ཟེར་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཞིག་ཡིན་པ་རེད། ལྟོས་ནས་གྲུབ་པ་ཡིན་ཟེར། འདུས་མ་བྱས་ཟེར་མཁན་དེ་ང་རང་ཚོ་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ཟེར་མཁན་དེ་དེ་ཚོ་རང་རང་གི་ཆོས་ཅན། རང་རང་གི་ཆོས་ཅན་དེ་ལ་ལྟོས་ནས་བཞག་པ་ཅིག་རེད་བ། འགོག་བདེན་འགོག་བདེན་ཟེར་མཁན་དེ་ག་རེ་རེད་ཟེར་ན་བར་ཆད་མེད་ལམ་གྱི་སྟོབས་ཀྱིས། བར་ཆད་མེད་ལམ་གྱི་སྟོབས་ཀྱིས་ནི་སྤང་བྱ་དང་བྲལ་བའི་ཆ་དེ་ལ་འགོག་བདེན་ཟེར་གྱི་ཕར་བཏགས་པ་རེད། ད་ག་རང་རེད་མ་གཏོགས་གཞན་གང་ལ་ཡང་ལྟོས་མེད་ཀྱི་འགོག་བདེན་ཟེར་གྱི་རྡོག་རྡོག་ཅིག་བཞག་ཡ་ཁྱོན་ནས་ཡོད་མ་རེད་བ། བར་ཆད་མེད་ལམ་གྱི་སྟོབས་ཀྱིས་སྒྲིབ་པ་ལ་ཁ་གཏད་བཅག་བྱས་ནས་སྒྲིབ་པ་ཟད་སོང་ན་ཟད་པ་གང་རང་རང་ལ་ནི་འགོག་བདེན་ཟེར་ནས་ལབ་པ་རེད་བ། དེ་ཡིན་ཙང་ང་རང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལ་ཡང་ནི་སྟོང་གཞི་ཆོས་ཅན། སྟོང་གཞི་ཆོས་ཅན་ནི་ས་10་པོ་དེ་གའི་རང་རང་གི་ངོ་སྐལ་གྱི་དྲི་མ་ཇེ་དག་ཇེ་དག་ཏུ་སོང་བ་དེ་ཡིན་ཟེར་ན་ཆོས་ཉིད་དེ་ལ་འགོག་བདེན་ཞེས་བཏགས་པ་ཡིན་ནོ་ཟེར་ནས་དགོངས་པ་རབ་གསལ་འདུག་བ། དེ་ལྟ་བུ་ནི་སྟོང་གཞི་ཆོས་ཅན་ས་10་ཡེ་ཤེས་ཀྱི་སྟེང་གི་ཆོས་ཉིད་དེ་ནི་དྲི་མ་དང་ཇེ་དག་ཇེ་དག་ཏུ་སོང་དེ་ཀུན་ལ་འགོག་བདེན་ཟེར་ནས་ལབ་པ་རེད་ཟེར། དེའི་མིང་བཏགས་པ་ཙམ་རེད། ད་དེ་ལྟ་བུ་ཆོས་ཉིད་དེ་ཡིན་ན་ག་རེ་རེད་ཟེར་ན། སྔོན་འཁོར་བ་ཐོག་མ་མེད་པ་ནས་ཡོང་བསྡད་མཁན་གྱི་སེམས་ཀྱི་ཆོས་ཉིད་དེ་དང་ཁོ་གཉིས་གཉིས་ལ་ངོ་བོ་ལ་མི་འདྲ་ཡ་ཁྱད་པར་སྤུ་ཙམ་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་བ། རང་བཞིན་རྣམ་དག་ཟེར་མཁན་དེ་རེ་རེ་བ་རེད། གདོད་མ་ནས་ཡོང་བའི་གཅིག་པ་རེད། ཁོ་ལ་རང་བཞིན་གྱི་དྲི་མས་ཞུགས་མ་མྱོང་བའི་གི་རང་བཞིན་གྱི་མྱང་འདས་ཡིན་པ་ཡང་ཁོ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད་དེ། ཆོས་ཅན་ཁོ་རང་རང་ཡང་དྲི་མ་དང་དག་སོང་ན་ཁོ། དེའི་སྟེང་གི་ཆོས་ཉིད་དེ་ཡང་དྲི་མ་དང་བྲལ་བའི་འགོག་བདེན་ཡིན་པ་དེ་བློ་ཡོངས་ཀྱིས་ཕར་བཏགས་ཙམ་ཅིག་རེད་བ། དེ་ཡིན་ཙང་ཆོས་ཅན་ལ་ལྟོས་ནས་ཁོ་ཆོས་ཉིད་དེ་འགོག་བདེན་དེ་བཞག་དགོས་ཀྱི་མ་གཏོགས་ཆོས་ཅན་གྱི་གང་ཡང་མེད་པ་བྱས་ནས་འགོག་བདེན་ཅིག་བཞག་ཡ་རྩ་བ་ནས་ཡོད་མ་རེད་བ། ད་འདུས་མ་བྱས་ཡིན་ན་ལྟོས་ནས་བཞག་དགོས་ཀྱི་རེད། སངས་རྒྱས་ཟེར་མཁན་དེ་སེམས་ཅན་ལ་ལྟོས་ནས་འཇོག་དགོས་ཀྱི་རེད། སེམས་ཅན་ཡང་དེ་ནི་སངས་རྒྱས་ལ་ལྟོས་ནས་འཇོག་དགོས་ཀྱི་རེད། སྒྲིབ་པ་སྤངས་པ་དང་སྒྲིབ་པ་མ་སྤངས་པ་ཟེར་གྱི་རེད་བ། སྒྲིབ་པ་སྤངས་པ་ཟེར་མཁན་དེ་བཞག་བྱས་པ་ལ་སྒྲིབ་པ་མ་སྤངས་པ་ཅིག་ལ་ལྟོས་ནས་སྒྲིབ་པ་སྤངས་པ་བཞག་དགོས་ཀྱི་རེད། སྒྲིབ་པ་སྤངས་པ་ལ་ལྟོས་ནས་སྒྲིབ་པ་མ་སྤངས་པ་བཞག་དགོས་རེད་མ་གཏོགས་སྒྲིབ་པ་སྤངས་པ་ཁྱོན་ནས་མེད་པ་ཡིན་ན་སྒྲིབ་པ་མ་སྤངས་པ་དེ་བཞག་ཐུབ་མ་རེད་བ། ང་ཚོ་དབུ་མ་ནི་གཞན་དང་གཞན་མ་ཡིན་པ་བརྟག་པའི་ལེའུ་ཟེར་གྱི་རེད་བ། གཞན་གཞན་ཟེར་དེ་ཀ་བ་ལས་གཞན་པ་ཅིག་གྲུབ་པ་ལ་ལྟོས་ས་ཀ་བ་ལ་ལྟོས་དགོས་ཀྱི་རེད་ཟེར་ནས་གཞན་ཟེར་དེ། ཀ་བ་ལས་གཞན་པ་ཅིག་དཔེར་ན་ཆ་བཞག་ཡིན་ན་ཀ་བ་ཚེར་མས་མ་རྨས་པའི་ས་ཕྱོགས་ན་ཀ་བ་ཡོད་མ་རེད་བ། ཀ་བ་ལས་གཞན་པ་ཨ་ཡོད་ཟེར་ན་ཀ་བ་ལས་གཞན་པ་མེད་ཟེར་དགོས་ཀྱི་རེད། ཀ་བ་དེ་ལས་གཞན་པ་མེད་ཟེར་དགོས་ག་རེ་རེད་ཟེར་ན་ཀ་བ་ལས་གཞན་པ་འཇོག་པ་ལ་ཀ་བ་ལ་ལྟོས་དགོས་ཀྱི་རེད། ཀ་བ་ལ་མ་ལྟོས་པ་ལ་ཀ་བ་ལས་གཞན་པ་ཟེར་དེ་བཞག་ཡ་ཡོད་མ་རེད། ཀ་བ་ཚེར་མས་མ་རྨས་པའི་ས་ཕྱོགས་ན་བུམ་པ་ཡོང་གི་རེད། བུམ་པ་ཀ་བ་ལས་གཞན་པ་ཨ་ཡོད་ཟེར་ན་ཡིན་རེད་ཟེར་གྱི་རེད་བ། ཡིན་ན་ཀ་བ་ལས་གཞན་པ་ཡོད་པར་བྱེད་པ་ལ་ཀ་བ་ལ་ལྟོས་དགོས། ས་བོན་མྱུ་གུ་ལ་ལྟོས་དགོས་ཟེར་འདུག་བ། དབུ་མ་ཐལ་འགྱུར་ལུགས་ལ་རྩ་ཤེ་བྲིས་ན་ས་བོན་མྱུ་གུ་ལ་ལྟོས་དགོས་ཀྱི་རེད། དེ་ཙམ་ཞིག་མ་ཟད་དབུ་མ་འཇུག་པ་ནང་ལ་དེ་ཡོད་རེད་བ། མྱུ་གུ་དེ་ས་བོན་གནས་སྐབས་སུ་མྱུ་གུ་སྐྱེ་བཞིན་པའི་བྱ་བ་ཅིག་ཡོད་རེད་བ། མྱུ་གུ་སྐྱེ་བཞིན་པའི་བྱ་བ་དེ་ལྟོས་ས་དེ་སུ་ལ་ལྟོས་དགོས་རེད་ཟེར་ན། ལྟོས་ས་བྱེད་པ་པོ་མྱུ་གུ་དེ་ལ་ལྟོས་དགོས་རེད་ཟེར། མྱུ་གུ་གཞི་གྲུབ་རྒྱུ་རེད་བ། ས་བོན་དུས་སུ་མྱུ་གུ་སྐྱེ་བཞིན་པའི་བྱ་བ་དེ་གྲུབ་ཚར་རེད་བ། བྱ་བ་དེ་སྔོན་ལ་གྲུབ་ནས་བྱེད་པ་པོ་དེ་རྗེས་ལ་གྲུབ་པ་རེད། ཡིན་ནའི་བྱ་བ་དེ་བྱེད་པ་པོ་ལ་མ་ལྟོས་པར་བྱ་བ་འཇུག་ས་ཡོད་མ་རེད་བ། བྱེད་པོ་ལས་ལ་ལྟོས་བཅས་ཞེས་གསུངས་ཡོད་རེད་བ། ལས་ཡང་བྱེད་པ་པོ་ལ་ལྟོས། ལས་དེ་ཡང་བྱེད་པ་པོ་ལ་ལྟོས་དགོས་སྐོར། དེ་ས་བོན་གྱི་གནས་སྐབས་སུ་མྱུ་གུ་སྐྱེ་བཞིན་པའི་བྱ་བ་དེ་ཡོད་རེད་དེ། ཡིན་ནའི་བྱེད་པ་པོ་མྱུ་གུ་དེ་ཡོད་མ་རེད། བྱེད་པ་པོ་མྱུ་གུ་མེད་ནའི་མྱུ་གུ་སྐྱེ་བཞིན་པའི་བྱ་བ་དེ་རྒྱུ་ཡི་གནས་སྐབས་སུ་ནི་བྱེད་པ་པོ་མྱུ་གུ་ལ་ལྟོས་ནས་བཞག་པ་ཅིག་རེད། དེ་ས་བོན་དེ་མྱུ་གུ་ལ་ལྟོས་ནས་བཞག་པ་རེད། མྱུ་གུ་ཡང་ས་བོན་ལ་ལྟོས་ནས་བཞག་པ་ཅིག་རེད། ཐལ་འགྱུར་བའི་ལུགས་ལ་ལྟོས་བྱ་ལྟོས་བཅས་ཟེར་ཏེ། རྟེན་འབྲེལ་གྱི་ཆོས་ཐམས་ཅད་དེ་ཕྲ་རུ་ཕྲ་རུ་བཏང་དུས་སྐབས་ལ། ཚང་མ་ཐམས་ཅད་གཅིག་ལ་ལྟོས་ནས་གཅིག་འཇོག་དགོས་ཀྱི། དེ་མེད་ན་ཁོ་ཡང་བཞག་མ་ཐུབ་ཀྱི། ཁོ་རང་སྤྱོད་ཁུལ་གྱིས་བཞག་མ་ཐུབ་ཀྱི། གཅིག་ལ་ལྟོས་ནས་དེ་ལ་ལྟོས་ནས་དེ་བྱུང་། དེ་ལ་ལྟོས་ནས་དེ་བྱུང་ཟེར་གྱི་མ་གཏོགས་མེད་ཙམ་དང་བདག་ཙམ་གྱི་མ་གཏོགས་གཞན་མ་ག་གེ་མེད་པ་ཅིག་ཆགས་ཀྱི་རེད་བ། འོ་དེ་ལྟོས་ཟེར་དེ་དེ་འདྲ་ཅིག་ཡིན་པ་རེད། ངོ་བོ། དེ་ནས་དེས་ན་མ་ལྟོས་ཡོད་མ་ཡིན་ཟེར། ལྟོས་མེད་ནམ་མཁའ་མེ་ཏོག་བཞིན་ཟེར། ལྟོས་པ་མེད་པ་དེ་ཡིན་ན་ནམ་མཁའ་མེ་ཏོག་དང་བཅས་པ་རེད། རྩ་བ་ནས་ཡོད་པ་བཞག་ཐུབ་ཀྱི་མ་རེད། ཡོད་ཡོད་ཟེར་མཁན་དེ་ཡང་མེད་པ་ཅིག་ལ་བརྟེན་ནས་ཡོད་པ་འཇོག་དགོས་རེད་བ། མེད་པ་ཟེར་མཁན་དེ་ཡང་ཡོད་པ་ལ་བརྟེན་ནས་ཨ་ནི་མེད་པ་ཟེར་མཁན་དེ་བཞག་དགོས་རེད་བ། དེ་ལ་ལྟོས་མེད་ནམ་མཁའ་མེ་ཏོག་བཞིན་ཟེར། དེས་ན་མ་ལྟོས་ཡོད་མ་ཡིན་ཟེར། མ་ལྟོས་པ་ཞིག་གང་ཡང་ཡོད་མ་རེད། གཞན་ལ་ལྟོས་ནས་འཇོག་དགོས་ཀྱི་རྐྱང་རྐྱང་རེད་ཟེར། དེ་འོང་དེ་ཡིན་ཙང་གཞན་ལ་ལྟོས་དགོས་ཡིན་ཙང་གཞན་དབང་རེད་མ་གཏོགས་རང་དབང་མ་རེད་བ། ཁོ་འབྱུང་བར་བྱེད་པ་ལ་ཁོ་བཞག་པར་བྱེད་པ་དང་ཁོ་གྲུབ་པར་བྱེད་པ་ལ་གཞན་གཅིག་ལ་ལྟོས་དགོས་གོ། གཞན་གཅིག་ལ་ལྟོས་དགོས་ན་གཞན་དེ་ལ་དབང་དུ་ཡོད་རེད་བ། གཞན་དེ་ལ་དབང་དུ་ཡོད་ས་གཞན་དབང་རེད་བ། གཞན་དབང་ཡིན་ན་རང་དབང་མ་ཡིན་པ་ཞིག་དགོས་གོ། གཞན་ལ་རག་ལས་པ་ཞིག་རེད་བ། གཞན་ལ་རག་ལས་པ་ཡིན་ན་རང་དབང་དེ་སྟོང་པ་རེད་བ། ད་རང་དབང་ངོ་བོ་གྲུབ་པ་དེ་སྟོང་པ་རེད། སྟོང་པ་ཡིན་ས་རང་བཞིན་གྱིས་གྲུབ་པ་དེ་སྟོང་པ་རེད་ད། རང་བཞིན་གྱིས་གྲུབ་པ་དེ་མེད་ཟེར་དགོས་ཡ་དེ་དེ་ཡིན་པ་རེད། ད་རང་བཞིན་གྱིས་གྲུབ་འོང་དེ་རང་དབང་དུ་གྲུབ་འོང་དགོས། རང་དབང་དུ་གྲུབ་པ་ནི་གཞན་ལ་ལྟོས་མེད་དུ་གྲུབ་དགོས། དེས་ན་མ་བརྟེན་ཡོད་མ་ཡིན་ཟེར། ངོ་བོ་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་དགག་ཟེར། ངོ་བོ་གྲུབ་ན་ཟེར་ཏེ་ཁོ་རང་ངོ་བོ་ང་རང་ཚོ་ཀུན་རྫོབ་པའི་ངོ་བོ་དང་དོན་དམ་པའི་ངོ་བོ་ཟེར་མཁན་དེ་ཡོད་རེད་བ། ཡོད་ནའི་དེ་ངོ་བོ་ཟེར་དེ་བྱེད་པ་པོ་སྒྲ་བརྗོད་དུ་ངོ་བོ་གྲུབ་ན་ཟེར་དེ་བྱེད་སྒྲ་ཡོད་རེད་བ། བྱེད་སྒྲ་ཡོད་པ་དེ་ག་རེ་རེད་ཟེར་ན། བྱེད་པའི་སྒྲ་ས་དེ་ཡོད་པ་དེ་ས་དེ་ནུས་པ་དེ་སྟོན་དགོས་ཀྱི་འདུག་བ། ས་དེ་ནུས་པ་དེ་ག་རེ་རེད་ཟེར་ན་རང་ངོས་ནས་གྲུབ་པ། ཁོ་རང་སྟོབས་ཀྱིས་གྲུབ་པ། ཁོ་རང་གི་ནུས་པའི་སྟོབས་ཀྱིས་ཚུར་གྲུབ་པ། འོ་དེ་ལ་གོ་དགོས། ངོ་བོ་གྲུབ་ན་དེ་གྲུབ་པ་ཟེར། ཁོ་ངོ་བོ་ཉིད་དུ་གྲུབ་པ། ཁོ་རང་གི་སྟོབས་ཀྱིས་གྲུབ་པ། ཁོ་རང་གི་སྟེང་ནས་ཚུར་གྲུབ་པ། འོ་དེ་འདྲ་ཞིག་ལ་གྲུབ་དགོས། ངོ་བོ་ཉིད་དུ་གྲུབ་ཟེར་ཏེ། དེ་གྲུབ་ན་ཨ་ནི་ཁོ་ཡོད་པ་དེ་ཡིན་ན་རྒྱུ་དང་རྐྱེན་ལ་མ་ལྟོས་པ་ཅིག་དགོས་ཀྱི་རེད། ཁོ་ངོ་བོ་ཉིད་དུ་གྲུབ་པ་དང་ཁོ་རང་གི་རང་ཉིད་གྲུབ་པ་དེ་རང་ལ་ནུས་པ་ཡོད་པ་དེ་འདྲ་ཅིག་ཡིན་ན་གཞན་གང་ལ་ཡང་ལྟོས་མེད་དུ་ཁོ་བཞག་ཐུབ་པ་ཅིག་དགོས་རེད། དེ་ནི་རྩ་བ་ནས་ཡོད་མ་རེད་བ། གཞན་ལ་ལྟོས་ནས་འཇོག་དགོས་ཀྱི་ཅོ་ཅོ་རེད་མ་གཏོགས་གཞན་ལ་མ་ལྟོས་པར་འཇོག་ཐུབ་ཀྱི་ཅི་ཡང་མ་རེད་བ། དེ་མེད་པ་ཡིན་ཙང་ཨ་ནི་ངོ་བོ་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་དགག་རྒྱུ་དང་རྐྱེན་ལ་ལྟོས་པ་དེ་འགལ་འགྲོ་གི་འདུག་ཟེར། འགལ་འགྲོ་བ་ཡིན་ཙང་ལྟོས་ནས་ནི་བཞག་དགོས་ཀྱི་རེད། ལྟོས་ནས་བཞག་དགོས་ཡིན་ཙང་ངོ་བོ་གྲུབ་པ་དེ་མ་རེད། རང་ངོས་ནས་གྲུབ་པ་མ་རེད། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ཨ་ནི་རྟེན་འབྲེལ་མ་ཡིན་མཁན་གྱི་ཆོས་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད། ཚང་མ་ཐམས་ཅད་རྟེན་འབྲེལ་ཤ་སྟག་རེད། རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་མཁན་གྱི་ཆོས་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས་ཟེར། དེ་མ་གཏོགས་པའི་ཆོས་དེ་ལས་འདའ་ས་ཁྱོན་ནས་ཡོད་མ་རེད་ཟེར། རྟེན་འབྱུང་ལས་འདའ་ས་ཁྱོན་ནས་ཡོད་མ་རེད། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས་ཟེར། རྟེན་འབྲེལ་ལས་འདའ་ས་ཁྱོན་ནས་མེད་པ་ཡིན་ཙང་རང་བཞིན་གྱིས་མེད་པ་དེ་ལས་འདའ་ས་ཡོད་མ་རེད། རྟེན་འབྲེལ་ཡིན་ན་རང་བཞིན་མེད་པས་ཁྱབ་ཀྱི་རེད། དེ་རང་བཞིན་མེད་པས་ཁྱབ་པ་ཡིན་ཙང་རྟེན་འབྲེལ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཆོས་ཐམས་ཅད་རང་བཞིན་མེད་པ་ཡིན་དགོས་ཀྱི་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ཞིག་ཡོད་པ་ཡིན་ན་རྟེན་འབྲེལ་མ་ཡིན་དགོས་ཀྱི་རེད། རྟེན་འབྲེལ་ཡིན་ན་ནི་རང་བཞིན་མེད་པ་ཡིན་དགོས་ཀྱི་རེད་ཟེར་ནས་མ་གཏོགས་ཆོས་འགའ་མེད་པར་གསུངས་ཟེར་དེ་ཡིན་པ་རེད། རང་བཞིན་ཡོད་ན་འོ་ན་སྐྱོན་ག་རེ་ཡོད་རེད་ཟེར་ན་རང་བཞིན་ལྡོག་པ་མེད་པའི་ཕྱིར། རང་བཞིན་ཡོད་པ་ཡིན་ན་རང་གི་རང་བཞིན་ལྡོག་ཟེར་དེ་རྩ་བ་ནས་ཟེར་གྱི་མ་རེད། ཁོ་རང་གི་རང་བཞིན་ལྡོག་ཡ་ཡོད་མ་རེད་བ། ང་རང་ཚོ་མི་དེའི་རང་བཞིན་རེད་ད། ཁོ་གི་གཤིས་ལུགས་རེད་ད་ཟེར་གྱི་ཡོད་རེད་བ། ཁོ་གི་གཤིས་ལུགས་རེད་ད། ཁོ་ཡི་ཆོས་ཉིད་རེད་ད་ཟེར་གྱི་བཤད་དགོས་རེད། ང་རང་ཚོ་སྤྱིར་བཏང་འཇིག་རྟེན་ཐ་སྙད་ལ་བཤད་ཡ་དེ་ཀུན་རྫོབ་པའི་ཆོས་ཉིད། ཁོ་གི་ཆོས་ཉིད་ཟེར་ཡ་དེ་ཀུན་རྫོབ་པའི་ཁོ་གི་སྣང་ཚུལ་དེ་བཤད་དགོས་རེད་མ་གཏོགས་དོན་དམ་པའི་གནས་ལུགས་དེ་བཤད་དགོས་མ་རེད་བ། ཡིན་ན་ཡང་། ཨོ་མི་དེའི་རང་བཞིན་རེད་ད། མི་དེའི་རང་བཞིན་དེ་འདྲ་ཅིག་ཡོད་རེད། ཁོ་རང་རང་རང་བཞིན་དེ་འདྲ་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། དེ་རང་བཞིན་དེ་ཡིན་ན་ལྡོག་ཐབས་མེད་པའི་རང་བཞིན་རེད་ཟེར། དཔེར་ན་རང་བཞིན་གྱིས་གྲུབ་པའི་རང་བཞིན་ཅིག་ཡོད་པ་ཡིན་ན་རང་བཞིན་གྱིས་གྲུབ་པ་དེ་བུམ་པ་རང་བཞིན་གྱིས་གྲུབ་པ་ཡིན་ན་བུམ་པ་རང་བཞིན་གྱིས་གྲུབ་པ་དེ་དུས་ནམ་ཡང་ལྡོག་ཡ་ཡོད་མ་རེད། དུས་ནམ་ཡང་ལྡོག་རྒྱུ་མེད་པའི་ཁོ་རང་གི་ངོ་བོ་ལ་གནས་བསྡད་དགོས་ཀྱི་རེད། དཔེར་ན་དྲི་མ་གོས་ཀྱི་ངོ་བོ་ལ་སོང་ཚར་བ་ཡིན་ན་དྲི་མ་གོས་དང་ངོ་བོ་གཅིག་པ་བསྡད་དེ་ཡོད་ན་གོས་ལ་ཁྲུས་ག་ཚོད་བརྒྱབ་པ་ཡིན་ན་དྲི་མ་དག་ཐུབ། དྲི་མ་ཁྲུས་བྱས་ནས་དྲི་མ་དེ་མེད་པ་བཟོས་བྱས་ནས་གོས་དེ་བསྡད་པ་ཅིག་དགོས་རེད་བ། བསྡད་པ་དེ་ཡོང་ཡ་དེ་ག་རེ་རེད་ཟེར་ན་རང་བཞིན་དེ་མ་ཞུ་བའི་རྟགས་རེད་བ་ཁོ། ཁོ་ལ་རང་བཞིན་གྱིས་དྲི་མ་དེ་རང་བཞིན་གྱིས་ཞུ་བསྡད་ཡོད་པ་ཡིན་ན། འཁྲུ་བ་ཡིན་ན་གོས་ཟད་ཟད་བར་དུ་འཁྲུ་བ་ཡིན་ནའི་དྲི་མ་དེ་དང་གོས་གཉིས་ཁ་བྲལ་གྱི་མ་རེད་བ། མེད་ན་གཉིས་ཀ་མེད་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་རང་བཞིན་ལྡོག་པ་མེད་པའི་ཕྱིར་ཟེར། རང་བཞིན་གྲུབ་པ་ཡིན་ན་དེ་ཡི་ཆོས་གང་དང་གང་ཡིན་ནའི་ཁོ་ལ་ལྡོག་ཡ་ཡོད་མ་རེད། དེ་ནས་ཆོས་རྣམས་རང་བཞིན་འགའ་ཡོད་ན་ཟེར། རང་བཞིན་ལྡོག་ཡ་ཡོད་མ་རེད། ཆོས་གང་ཡང་རུང་བ་ཅིག་ལ་རང་བཞིན་ཡོད་པ་ཡིན་ན་ཉོན་མོངས་དེ་རང་བཞིན་གྲུབ་དགོས་ཀྱི་རེད། ཉོན་མོངས་རང་བཞིན་གྲུབ་པ་ཡིན་ན་ཉོན་མོངས་ག་པར་གྲུབ་དགོས་རེད་ཟེར་ན་སེམས་ཀྱི་རང་བཞིན་དུ་གྲུབ་དགོས་རེད། སེམས་ཀྱི་རང་བཞིན་དུ་གྲུབ་ན་ཉོན་མོངས་དང་སེམས་གཉིས་པོ་དེ་ཁ་བྲལ་ཡ་ཡོད་མ་རེད། དེ་ཡིན་ཙང་མྱ་ངན་ལས་འདས་པ་དེ་ཡོང་སྲིད་ཀྱི་མ་རེད། མྱང་འདས་ཐོབ་ཡ་ཡོད་མ་རེད། ཉོན་མོངས་སེམས་ཀྱི་རང་བཞིན་ལ་ཞུ་ཚར་སོང་ན། ཨ་ནི་ཉོན་མོངས་དང་སེམས་གཉིས་ཁ་བྲལ་བྱས་ནས་མྱ་ངན་ལས་འདས་པའི་གོ་འཕང་ཐོབ། ཐར་པ་ཐོབ་ཟེར་དེ་རྩ་བ་ནས་ཟེར་གྱི་མ་རེད་པ། མྱ་ངན་འདས་པ་མི་རུང་ཞེས་ཟེར། མྱ་ངན་ལས་འདས་པ་དེ་བཞག་ཡ་ཡོད་མ་རེད་ཟེར། དེ་ནི་མྱ་ངན་ཟེར་མཁན་དེ་ཉོན་མོངས་ཟེར་དགོས་རེད་པ། ཉོན་མོངས་ལས་འདས་ཟེར་དེ་ཉོན་མོངས་དང་ཁོ་གཉིས་ཁ་བྲལ་རྒྱུ་ཡོད་ཟེར་ཙང་ཉོན་མོངས་ལས་འདས་ཟེར་དགོས་རེད་པ། ཉོན་མོངས་དང་ཁོ་གཉིས་ཁ་བྲལ་རྒྱུ་མེད་ན་ཉོན་མོངས་ལས་ག་འདྲ་སེ་འདས་དགོས་རེད། འདས་ཡ་ཡོད་མ་རེད་པ། མྱ་ངན་འདས་པ་མི་རུང་ཞེས་ཟེར་དེ་རེད། སྤྲུལ་སྐུ་ལྡོག་པ་མེད་པར་གསུངས་ཟེར། སྤྲུལ་པ་ཚང་མ་ཐམས་ཅད་ཡིན་ན་ལྡོག་ཡ་ཡོད་མ་རེད། སྤྲུལ་སྐུ་ཟེར་བདེན་འཛིན་གྱི་སྤྲུལ་པ་ཟེར། བདེན་འཛིན་སྤྲུལ་པ་ཅི་ཡང་ལྡོག་ཡ་ཡོད་མ་རེད་ཟེར། ད་ཆོས་ཐམས་ཅད་ང་རང་ཚོ་བདེན་པར་འཛིན་པའི་བདེན་འཛིན་ཡོད་རེད་བ། བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་བཞིན་དུ་བདེན་འཛིན་གྱི་སྤྲུལ་པ་དང་བཅས་བསྡད་མཁན་ཤ་སྟག་ཆགས་ཀྱི་རེད་བ། ཆོས་གང་དང་གང་ཡིན་ན་ཡང་གང་སྣང་ཐམས་ཅད་གང་ག་བས་བདེན་པར་གྲུབ་པ་སྣང་དགོས་པ་རེད། བདེན་པར་གྲུབ་པ་སྣང་བ་དེ་བཞིན་དུ་བདེན་པར་གྲུབ་པའི་སྤྲུལ་པ་དང་བཅས་བྱས་ནས་ལས་ཀ་དེ་ད་ལྟ་ཡོད་པ་དུ་ང་རང་ཚོ་བྱེད་ཡོད་རེད་བ། བྱེད་ཀྱི་ཡོད་ཙང་མ་འོངས་པ་ན་ལ་ཡང་བདེན་པར་འཛིན་པའི་བདེན་འཛིན་གྱི་སྤྲོས་པ་དེ་དང་བྲལ་དགོས་བྱུང་སོང་ན་བདེན་འཛིན་དེ་སྤང་དགོས་རེད་བ། བདེན་འཛིན་མ་ལུས་པ་སྤང་དགོས་རེད་བ། བདེན་འཛིན་མ་ལུས་པ་སྤངས་ནས་བདེན་འཛིན་གྱི་སྤྲོས་པ་དང་བྲལ་དགོས་རེད། བདེན་འཛིན་མ་ལུས་པ་མ་སྤངས་ན་བདེན་འཛིན་སྤྲོས་པ་དང་བྲལ་ཐུབ་ཀྱི་མ་རེད། ད་བདེན་འཛིན་དེ་སྤང་དགོས་བྱུང་སོང་ན་ག་རེ་རེད་ཟེར་ན་བདེན་འཛིན་དེ་རང་བཞིན་གྱིས་མ་གྲུབ་པ་དགོས་རེད། བདེན་འཛིན་རང་བཞིན་གྱིས་གྲུབ་པ་ཡིན་ན་བདེན་འཛིན་སྤང་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་ཙང་སྤྲོས་ཀུན་ལྡོག་པ་མེད་པ་གསུམ་ཟེར་དེ་ཡིན་པ་རེད། སྤྲོས་ཀུན་ལྡོག་པ་མེད་པ་གསུམ་ཟེར། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར། གལ་སྲིད་རང་བཞིན་གྱིས་གྲུབ་པའི་ཆོས་ཅིག་ཡོད་པ་ཡིན་ན་མྱ་ངན་ལས་འདས་པ་ཡང་རུང་གི་མ་རེད། སྤྲོས་པ་དེ་ལྡོག་ཐུབ་ཀྱི་མ་རེད་ཟེར་ནས་སངས་རྒྱས་ཁྱོད་རང་གིས་གསུངས་པ་རེད་ཟེར། དེ་ཕྱིར་རང་བཞིན་རྣམས་བྲལ་ཞིང་ཟེར། རྒྱུ་མཚན་དེ་ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་དང་བྲལ་བ་ཞིག་ནི་རེད་ཟེར། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་དང་བྲལ་བ་རེད་ཟེར་ནས་མི་འཇིགས་པའི་སྒྲ་གྲགས་པ་རེད་ཟེར། འཁོར་གྱི་དབུས་སུ་མི་འཇིགས་སེང་གེ་གི་སྒྲ་གྲགས་པ་དེ་ལ་སུ་གང་གིས་དེ་ནི་དེ་ལ་འགྲན་ཟླ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། སེང་གེ་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། དེ་ལ་སུ་ཡིས་གོ་བར་ནུས་ཟེར། དེ་ནས་མཁས་པ་མང་པོ་ཡི་ཚོགས་སུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་འཇིགས་པ་བཞི་དམ་བཅའ་བ་དེ་ལ་ཆོས་ཐོས་ཀྱི་གོ་བ་ལེན་མཁན་གང་ཡང་མ་བྱུང་བ་རེད་ཟེར། དེ་ལ་ཆོས་ཐོས་ཀྱི་གོ་ཐུབ་ཡ་ཁྱོན་རྩ་བ་ནས་ཡོད་མ་རེད། དེ་མེད་པ་དེ་ཡང་ག་རེ་ལ་ཐོབ་པ་རེད་ཟེར་ན། རྟེན་འབྱུང་དང་སྟོང་པ་ཉིད་པོ་དེ་དོན་གཅིག་ཏུ་གསུངས་ཐུབ་པ་དེ་ལ་བརྟེན་ནས་བྱུང་བ་ཅིག་རེད། སེང་གེ་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། དེ་ལ་སུ་ཡིས་གོ་བར་ནུས་ཟེར། གོ་བར་ནུས་ཟེར་དེ་སུ་ཡིས་བདའ་ཐུབ་ཀྱི་རེད་ཟེར་རམ་ཅི་རེད། དེ་སུ་ཡིས་བདའ་ཐུབ་ཀྱི་རེད་ཟེར་དེ་ཕལ་ཆེར་དེ་ལས་བདའ་ནུས་ཀྱི་མ་རེད་ཟེར་དེ་ཡང་བསྐྱར་ཅིག་འཇོག་དགོས་རེད་བ། ཡང་བསྐྱར་ཅིག་འཇོག་དགོས་རེད་དེ་རྟེན་འབྲེལ་བསྟོད་པ་ཚང་མ་ཐམས་ཅད་ལ་ཡང་བསྐྱར་དུ་ཡོད་མ་རེད། ངག་དེ་མ་གཏོགས་ཡོད་མ་རེད། ངག་དེ་མ་གཏོགས་མེད་པ་ཡིན་ཙང་ད་ལྟ་བའི་གནས་སྐབས་ད་ལྟ་བ་དང་འདས་པ་དང་མ་འོངས་པ་ཟེར་གྱི་ང་རང་ཚོ་དུས་གསུམ་གྱི་སྒྲ་ཟེར་གྱི་རེད་བ། བྱས་ཙང་ད་ལྟ་བའི་གནས་སྐབས་ཅིག་ལ་བཞག་ནས་དེ་གསུངས་པ་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་གང་གིས་བདའ་བར་ནུས། གང་གིས་གོ་བར་ནུས་ཟེར་དེ་སྐོར་ལ་ངག་ས་གོ་ཟེར་ནས་ས་ཅིག་འཇོག་དགོས་ར་ཅིག་ཕལ་ཆེར་དེ་འདྲ་ཅིག་ས་ཅིག་མཐོང་གི་བཟོ་ལྟ་རེ་ཆགས་ཀྱི་རེད། རྟེན་འབྲེལ་བསྟོད་པ་གང་ག་ལ་ཧ་མ་ནས་ས་དེ་མེད་པ་རེད། འཇམ་མགོན་བླ་མ་ཁོ་རང་རང་རྩོམ་དུས་སྐོར་ལ་ས་དེ་མེད་པ་ཅིག་ནས་རྩོམ་པ་འདྲ། དེ་ཡིན་ཙང་ད་ལྟ་བའི་གནས་སྐབས་ཅིག་ལ་གོ་དགོས། དེ་ལ་སུ་ཡིས་གོ་བར་ནུས་ཟེར། སུ་གང་གིས་དེའི་བཀའ་ཅིག་བཅག་ཐུབ་ཡོད་མ་རེད། དེ་མ་རེད་ཟེར་ནས་ཆོས་ཐོས་ཀྱི་གོ་བ་གང་གིས་དེ་དང་བྲལ་ཐུབ་ཀྱི་མ་རེད། གོ་བར་ནུས་ཟེར་དེ་ཡིད་ཀྱི་འགྲམ་དེ་བདའ་བར་ནུས། དེ་དང་བདའ་ཐུབ་ཀྱི་མ་རེད་བ། དེ་ལས་འདས་ནས་གཞན་མ་ཅིག་ལ་འགྲོ་ས་ཁྱོན་ནས་ཡོད་མ་རེད་བ་ཟེར་ཚོད་འགྲམ་དེ་རེད། དེ་ལས་ཨ་ནི་རྒྱལ་པོ་བཀའ་ཁྲིམས་ལས་བདའ་ཐུབ་ཀྱི་མ་རེད་བ་ཟེར། རྒྱལ་པོ་བཀའ་ཁྲིམས་དེ་འདྲ་བཅད་པ་ཡིན་ན་དེ་ལས་བདའ་ཟེར་ན་ཉེས་པ་བཅད་ཀྱི་རེད་བ། ཉེས་ཆད་སྤྲད་ཡ་མ་གཏོགས་ཡོད་མ་རེད་བ། ཨོ་དེའི་ཚོད་འགྲམ་དེ་སུ་ཡིས་གོ་བར་ནུས་ཟེར། ཡིན་ནའི་ང་རང་ཚོ་གོང་བུ་ཟེར་འགྲམ་དེ་འདྲ་འདུག་བ། གོང་བུ་ཟེར། གོང་བུ་མེ་མ་ཡི་གོང་བུ་ཟེར་གྱི་གནོད་བྱེད་ཀྱི་དེ་འདྲ་ལས་གོང་ཟེར་གྱི་ཡི་གེ་དེ་འཇོག་དགོས་རེད་བ། གོང་བུ་ཟེར། དེ་འདྲ་ཅིག་ལས་རྒྱུ། རྒྱ་གོང་ཟེར་འདྲ་མི་འདུག་དེ་འདྲ་ཡོང་གི་འདུག་བ། རྒྱ་གོང་། གོང་བུ་ཟེར་འདྲ་མི་དེ་འདྲ་དེ་འདྲ་ལས་གོ་རྒྱུ་ཡོད་རེད། གཙོ་བོ་དེ་ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁས་པའི་གི་དབུས་སུ་མི་འཇིགས་སེང་གེ་གི་སྒྲ་བསྒྲགས་པ་ལ་སུ་གང་གིས་དེ་ལས་ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་དང་བདའ་ནས་གཞན་དུ་ནི་དེ་ལས་ལྷག་ཟིག་བྱས་ནས་རྩོད་པ་རྒྱག་ཡས་དེ་ཚོ་རྩ་བ་ནས་བསྡད་ཡོད་མ་རེད། གང་ཡང་ཡོད་མ་རེད། དེ་ལ་སུ་ཡིས་གོ་བར་ནུས་ཟེར། དེ་ཧ་མ། དེ་ཅིག་ང་མཐོང་མྱོང་མཁན་སྨོན་ལམ་གཏོང་བའི་བཟོ་ལྟ་འདྲ་ཅིག་རེད་ཤག་བསྟན་དར་ལྷ་རམས་པ་གིས་རྟེན་འབྲེལ་བསྟོད་པ་གི་འགྲེལ་པ་ཅིག་ཡོད། དེ་ནང་ལ་དེའི་ཁ་ཐུག་ཞེ་དྲག་བཤད་ཡོད་རེད་དེ། སུ་ཡིས་གོ་བར་ནུས་ཟེར་ཏེ། རང་བཞིན་འགའ་ཡང་མེད་པ་དང་དེ་ལ་བརྟེན་ནས་བདེ་འབྱུང་བ་ཟེར། ད་རང་བཞིན་གྲུབ་པ་ཟེར་མཁན་དེ་འགའ་ཡང་མེད་པ་དང་། དེ་ལ་བརྟེན་ནས་བདེ་འབྱུང་བ་ཟེར་ཏེ་འདུས་བྱས་རྐྱང་རྐྱང་ལ་མ་བཞག་ཅིང་དེ་འདུས་མ་བྱས་ལ་བཞག་དགོས་ཀྱི་རེད། ལྟོས་ནས་གྲུབ་པ་ཁོ་རང་རང་ལ་ཟེར་དགོས་རེད། དེ་ནི་དེ་ལ་བརྟེན་ནས་བདེ་འབྱུང་བ་ཟེར་ཏེ་ང་རང་ཚོ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་རྐྱང་རྐྱང་ལ་བཞག་པ་ཡིན་ན་ཏོག་ཙམ་རྒྱ་ཆུང་དྲགས་དགོས་རེད། འདུས་བྱས་ཀྱི་ཆོས་ལ་དེ་རུང་གི་རེད། འདུས་མ་བྱས་ཀྱི་ཆོས་ལ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཡོད་མ་རེད་བ། ཡིན་ནའི་ལྟོས་ནས་འབྱུང་བ་དེ་ཡོད་རེད་བ། ལྟོས་ནས་འབྱུང་བ་དེ་ཡོད་ཡིན་ཙང་དེ་ལ་བརྟེན་ནས་བདེ་འབྱུང་བ་ཟེར་ཏེ་ཉི་ཚེ་གི་སྒྲ་མེད་པ་དེ་ཆོས་ཐམས་ཅད་གང་ག་ལ་བཞག་ཆོག་གོ། དེ་ལ་བརྟེན་ནས་བདེ་འབྱུང་བ་ཟེར། ཉི་ཚེ་གི་སྒྲ་ཟེར་གྱི་རེད་བ། བདེ་ཟེར། འ་འོག་ད་གི་གུ་དེ་ཟེར་ཏེ་ཉི་ཚེ་རེད་བ། དེ་ལ་བརྟེན་ནས་བདེ་འབྱུང་བ་ཟེར་ཏོག་ཙམ་ལབ་པ་ཡིན་ན་དེ་ནི་བདེ་བའི་སྒྲ་ཅིག་ལ་འགྲོ་གི་རེད་བ། ད་ལྟ་དེ་དེ་ལ་བརྟེན་ནས་བདེ་འབྱུང་བ་ཟེར། ཉེ་བའི་ཚིག་སྨྲས་པ་རེད་བ། དེ་ཡིན་ཙང་དེ་ལ་བརྟེན་ནས་བདེ་འབྱུང་བ་ཟེར་དེ་ལྟོས་ནས་གྲུབ་པ་ཁོ་རང་རང་ལ་བཞག་ཆོག་གོ། དེ་ལ་བརྟེན་ནས་བདེ་འབྱུང་བ་རྣམ་གཞག་ཐམས་ཅད་འཐད་པ་ཉིད་ཟེར། རྣམ་གཞག་ཐམས་ཅད་ཡིན་ན་ནི། དེ་ལ་ལྟོས་བྱས་ནས་གཞི་དེ་ལ་ལྟོས་ནས་དེ་ཡོད། གཞི་དེ་ལ་ལྟོས་ནས་དེ་བཞག་དེ་ལ་ལྟོས་ནས་དེ་གྲུབ། ཚད་མ་ལ་ལྟོས་ནས་གཞལ་བྱ་འཇོག་གཞལ་བྱ་ལ་ལྟོས་ནས་ཚད་མ་འཇོག་རེད་བ། ང་རང་ཚོ་གཞལ་བྱ་ལ་མ་ལྟོས་ན་ཚད་མ་ཡོད་མ་རེད། ཚད་མ་ལ་མ་ལྟོས་ན་གཞལ་བྱ་ཡོད་མ་རེད། བུམ་པ་ཡོད་ཟེར་དགོས་རེད་བ། ང་རང་ཚོ་བུམ་པ་ཡོད་ཟེར་དགོས་ཡ་དེ་རྒྱུ་མཚན་ག་རེ་རེད། བུམ་པ་ང་རང་ཚོ་མིག་གིས་མཐོང་སོང་ཙང་ཡོད་རེད་པས་ཟེར་ན་མིག་ཤེས་འཁྲུལ་ཤེས་ཡོད་རེད་བ། མིག་ཤེས་མཐོང་བ་ཡོད་ཙང་གང་ག་ཡོད་པ་མ་རེད་བ། མིག་ཤེས་ཀྱིས་སྨིག་རྒྱུའི་ཆུ་སྣང་གི་རེད། ཟླ་བ་གཉིས་སུ་སྣང་གི་རེད། དེ་ཡོད་མ་རེད་བ། ཡོད་མ་རེད་དེ། ཡིན་ནའི་བུམ་པ་ཡོད་ཟེར་དགོས་རེད། གང་རུང་སྔོན་པོ་སྣང་བ་དེ་མེད་ཟེར་དགོས་རེད། དུང་དཀར་སེར་པོ་སྣང་བ་དེ་འཁྲུལ་པ་རེད་ཟེར་དགོས་རེད། དེ་ག་འདྲ་ཅིག་ལ་བཞག་པ་རེད་ཟེར་ན། ཨ་ནི། བུམ་པ་ཡོད་ཟེར་དགོས་ཡ་དེ་བུམ་པ་དེ་ཚད་མའི་ཡུལ་ལ་གྲུབ་ཀྱི་འདུག་ སྐྱེས་བུ་དེ་ཚོ་དྲངས་ཏེ་ལོག་ཤེས་ཀྱིས་སྣང་བ་ཙམ་གྱིས་མ་ཚད་མེད་ལ་ཡོད་གྲུབ་ཀྱི་མི་འདུག་ཟེར་ན་ཚད་མ་གཅིག་ལ་ཐུག་འགྲོ་གི་འདུག་འོ་ན་དེ་ལྟ་བུ་འོ་ན་བུམ་འཛིན་མིག་ཤེས་དེ་ཚད་མ་ཡིན་པ་དང་གང་རུང་སྔོན་པོ་སྣང་བའི་མིག་ཤེས་དེ་འོ་ན་ཚད་མ་མ་ཡིན་པ་དེ་ག་རེ་རེད་ཟེར་ན་གང་རུང་སྔོན་པོ་མེད་ཟེར་ཙམ་བྱས་པ་རེད། བུམ་པ་ཡོད་ཟེར་ཙམ་བྱས་པ་རེད་ཟེར་ན་ཡང་གཞལ་བྱ་དེ་ལ་ཐུག་འགྲོ་གི་འདུག་བ། གཞལ་བྱ་ཕར་བཙལ་འགྲོ་དུས་ཚད་མ་ལ་ཐུག་འགྲོ་གི་འདུག་བ། དེ་ལས་བདག་ས་ཁྱོན་ནས་ག་གེ་ཡོད་མ་རེད་པ་ད། གཅིག་ལ་ལྟོས་ནས་གཅིག་བཞག་དགོས་རེད་པ་ད། དཔེར་ན་ཕ་ལ་ལྟོས་ནས་བུ་འཇོག་དགོས་རེད་བ། བུ་ལ་ལྟོས་ནས་ཕ་འཇོག་དགོས་རེད་བ། བུ་ཟེར་མཁན་དེ་ག་འདྲ་བྱེད་པ་རེད་ཟེར་ན་ཕ་བཟང་། དཔེར་ན་ཕ་ལ་བལྟས་བྱས་ནས་ཕ་གི་རིགས་རྒྱུད་གང་ཡིན་པ་དང་གཅིག་བུ་ཟེར་མཁན་དེ་ཕ་ཡི་རིགས་རྒྱུད་འཛིན་པ་རེད་བ། ཕ་དེ་ལ་བལྟས་ནས་ནི་བུ་བཞག་དགོས་ཀྱི་རེད། ཕ་ཟེར་མཁན་དེ་ཡང་ག་རེ་རེད་ཟེར་ན་བུ་དེ་ལ་ལྟོས་བྱས་ནས་ནི་ཕ་བཞག་རེད་མ་གཏོགས་བུ་མེད་ན་ནི་ཁོ་ཕ་མ་རེད་བ་ཁོ། རྩ་བ་ནས་མ་རེད་བ། དེ་ཡིན་ཙང་བུ་ཕ་ལ་ལྟོས་དགོས་ཀྱི་རེད། ཕ་ཡི་བུ་ལ་ལྟོས་དགོས་རེད། དེ་ཡིན་ཙང་ལྟོས་ནས་འཇོག་པ་ཟེར་མཁན་དེ་རྟེན་འབྲེལ་ཟེར་མཁན་དེ། ལྟོས་སུ་བཞག་དགོས་ཀྱི་རེད་བ། རྒྱུ་འབྲས་བུ་ལ་ལྟོས་དགོས་པ་འབྲས་བུ་ཡི། གྲུབ་མཐའ་འོག་མ་ལོག་བྱེད་ཀྱི་ཡིན་ན་འབྲས་བུ་རྒྱུ་ལ་ལྟོས་ཀྱི་རེད་མ་གཏོགས་རྒྱུ་འབྲས་བུ་ལ་ལྟོས་ཟེར་དེ་མི་སྲིད་པ་རེད་པ། རྒྱུ་འབྲས་བུ་ལ་ལྟོས་པ་དེ་རྩ་བ་ནས་ཡོད་མ་རེད་པ། རྒྱུ་རང་དབང་དུ་གྲུབ་བསྡད་པ་རེད་པ། འབྲས་བུ་ལ་ལྟོས་དགོས་ཡོད་མ་རེད་པ། དེ་ཡིན་ཙང་ང་ཚོ་ད་ལྟ་དེ་ལ་སུ་ཡིས་རྒོལ་བར་ནུས་ཟེར་ཏེ་རང་བཞིན་འགའ་ཡང་མེད་པ་དེ་དེ་ལ་བརྟེན་ནས་དེ་འབྱུང་བ། རྣམ་གཞག་ཐམས་ཅད་འཐད་པ་ཉིད་ཟེར། དེ་ལྟ་བུ་རྣམ་གཞག་ཐམས་ཅད་འཐད་པ་རེད་ཟེར། རང་བཞིན་འགའ་ཡང་མེད་པ་རང་བཞིན་གྱིས་གྲུབ་པ་དེ་ཆོས་རྡུལ་ཙམ་ཡང་མེད་པ་ཅིག་ལ་ནི་ལྟོས་ནས་གྲུབ་པ་ཟེར་མཁན་དེ་ཆོས་ཐམས་ཅད་ཡི་སྟེང་དུ་བཞག་ཆོག་གི་རེད་ཟེར། དེ་སྔ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་མ་གྲུབ་ཏོག་ཙམ་བརྟག་དཔྱད་བྱེད་དུས་སྐབས་ལ་ནི། དབུ་མ་རིགས་ཚོགས་ལ་སོགས་པ་དེ་ཚོ་ཡི་གཞུང་ལ་བལྟས་བྱས་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེ་ཁས་ལེན་ཐུབ་ཀྱི་རེད། རང་བཞིན་གྱིས་མ་གྲུབ་པ་རེད། ད་ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་བར་དུ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་ཟེར་ནས་ལབ་ཀྱི་རེད། འོ་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་ཡོད་ན་ལས་འབྲས་རང་བཞིན་གྱིས་མ་གྲུབ་པ་རེད་པས། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ན་རང་བཞིན་གྱིས་མ་གྲུབ་པ་རེད། འོ་ན་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་དེ་ཡོད་མ་རེད་པས་ཟེར་ན་ང་ཡི་ངོ་ལ་ཡོད་མ་རེད། འོ་ན་ག་པར་ཡོད་རེད་ཟེར་ན་སོ་སོ་སྐྱེ་བོའི་ངོ་ལ་ཡོད་རེད་ཟེར་ན། འབྲེལ་མེད་དོན་གཞན་གྱི་མ་གཏོགས་ལས་རྒྱུ་ཡང་མེད་པ་རེད། འབྲེལ་མེད་དོན་གཞན་གྱི། སོ་སོ་ལ་ཡོད་མ་ཡོད་སྐད་ཆ་བཤད་འོང་སྟེ། ལས་འབྲས་ཡོད་རེད། ལས་འབྲས་བསླུ་བ་མེད་པ་རེད། གཞན་ངོ་ལ་ཡོད་རེད། ང་ཡི་ངོ་ལ་ཡོད་མ་རེད། ང་ཡི་ངོ་ལ་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་རེད། ང་དེ་ནས་དབུ་མ་པ་རེད། ང་དབུ་མ་པ་ཡི་ངོ་ལ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྐྱང་རྐྱང་རེད། དེ་ཡིན་ཙང་ནི་གང་ཡང་ཡོད་མ་རེད། ཨ་ན་ལས་འབྲས་ཀྱི་འགྲོ་བ་ལ་སོགས་པ་ཁས་ལེན་གྱི་ཡོད་རེད་ཟེར་ན་དེ་སོ་སོ་སྐྱེ་བོ་རྣམས་ཀྱི་ངོ་ལ་ཁས་ལེན་པ་རེད། ཨ་ཏོ་སི་ཆེ་བོ་རེད་བ། དེ་ཙམ་གྱིས་མ་གཏོགས་ཁས་ལེན་ཐུབ་ཀྱི་མ་རེད་བ། ད་དེ་ག་རེ་རེད་ཟེར་ན་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་པ་དེ་རང་བཞིན་གྱིས་གྲུབ་པའི་ཆོས་རྡུལ་ཙམ་ཡང་མ་ལུས་པ་རྡུལ་ཕྲ་མོ་ཙམ་ཡང་མ་ལུས་པ་བྱས་ནས་བཀག་དགོས་ཀྱི་རེད་ཟེར། བཀག་པའི་དེའི་བཀག་མཁན་གྱི་གང་ཟག་བློ་དེའི་ངོ་དང་གང་ཟག་དེའི་ངོ་ལ་རང་བཞིན་གྱིས་མ་གྲུབ་པའི་གཞི་དེའི་སྟེང་དུ་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་ཐམས་ཅད་གང་ག་འཐད་པ་རེད། དེའི་ངོ་ལ་བཞག་ཏུ་རུང་བ་རེད། བཞག་ཏུ་རུང་བ་ཙམ་གྱིས་མ་ཟད་པར་རང་བཞིན་གྱིས་མ་གྲུབ་པ་དེ་ལ་ཕན་གྱི་རེད་མ་གཏོགས་གནོད་ཀྱི་མ་རེད། གནོད་ཡ་ཕར་ཟེར་བྱ་ནི་ཁོ་ལ་ཕན་འགྲོ་གི་རེད་ཟེར། ཁོ་ཡི་གྲོགས་སུ་ཤར་འགྲོ་གི་རེད་ཟེར། རྣམ་གཞག་ཐམས་ཅད་འཐད་པ་ཉིད་ཟེར་དེ་ཡིན་པ་རེད། མི་འགལ་འདུ་བ་སྨོས་ཅི་དགོས་ཟེར། མི་འགལ་བ་ཅིག་ནི་གཞི་གཅིག་གི་སྟེང་དུ་བདེན་གཉིས་གཞི་གཅིག་གི་སྟེང་དུ་ནི་འདུ་རུང་བ་དེ་ནི་སྨོས་མི་དགོས་པ་རེད། བདེན་གཉིས་གཞི་གཅིག་གི་སྟེང་དུ་ནི་གཅིག་ཁས་ལེན་ན་གཅིག་ཤོར་འགྲོ་བ་དེ་འདྲ་མ་ཡིན་པ། གཉིས་ཀ་བས་མཚན་ལྡན་དུ་ཁས་ལེན་ཆོག་གི་དེ་འདྲ་ཅིག་ཆགས་ཀྱི་རེད་ཟེར། མི་འགལ་འདུ་བ་སྨོས་ཅི་དགོས་ཟེར་དེ་མིན། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས་ད་ལྟ་བ་ལ་མི་བརྟེན་ཞིང་ཟེར། རྟེན་འབྲེལ་ལ་བརྟེན་ནས་རྟེན་འབྲེལ་གྱི་རིགས་པ་དེ་ལ་བརྟེན་ནས་ད་ལྟ་བ་ལ་མི་བརྟེན་ཞིང་ཟེར་ཏེ། མཐར་འཛིན་གྱི་ལྟ་བ་ཡོད་མཁན་གྱི་གྲུབ་མཐའ་འོག་མ་རྣམས་ལ། མཐར་འཛིན་གྱི་ལྟ་བ་ཡོད་མཁན་གྱི་གྲུབ་མཐའ་འོག་མ་ཚང་མ་ཐམས་ཅད་དེ་རེད་བ། རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་རྐྱང་རྐྱང་རེད་མ་གཏོགས་རང་བཞིན་གྱིས་མ་གྲུབ་ན་རྒྱུ་འབྲས་རྟེན་འབྲེལ་ལ་སོགས་པ་ཚང་མ་ཐམས་ཅད་ཁས་ལེན་ས་རྩ་བ་ནས་རག་གི་མ་རེད་བ། དེ་ཡིན་ཙང་ད་ལྟ་བ་ལ་བརྟེན་བསྡད་ཡོད་རེད་བ། ད་ལྟ་དེ་བརྟེན་ནས་འབྱུང་བའི་རྟེན་འབྲེལ་གྱི་རིགས་པ་དེ་ཁས་ལེན་པ་ལ་བརྟེན་ནས་མཐར་འཛིན་གྱི་ལྟ་བ་དེ་ལ་མི་བརྟེན་པ་བཟོ་གི་རེད་ཟེར། ད་ལྟ་བ་ལ་མི་བརྟེན་ཞིང་ཟེར། ལེགས་གསུངས་དེ་ནི་མགོན་ཁྱོད་ཀྱིས་ཟེར། དེ་ལྟ་བུ་ལེགས་པར་གསུངས་པ་དེ་ཡིན་ན་མགོན་པོ་ཁྱོད་ཀྱིས་སྨྲ་བ་བླ་ན་མེད་པའི་རྒྱུ་ཅིག་རེད་ཟེར། སྨྲ་བ་བླ་ན་མེད་པའི་གི་རྒྱུ་ཅིག་ཆགས་པ་རེད་ཟེར། ད་ལྟ་བ་ལ་མི་བརྟེན་ཞིང་ཟེར། དངོས་པོ་ཟེར་མཁན་དེ་སྐྲ་ཡི་རྩེ་མོ་ཙམ་ཡང་རང་བཞིན་གྱིས་གྲུབ་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་མི་འགྱུར་རོ་ཟེར་དེ་དྲངས་འདུག་མ། ལུང་དེ་དྲངས་ཤག་ཐ་ན་དངོས་པོ་སྐྲ་ཡི་རྩེ་མོ་ཙམ་ཡང་རང་བཞིན་གྱིས་གྲུབ་པ་ཅིག་ལས་དེ་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕ་རོལ་ཏུ་ཕྱིན་པ་ལ་ག་ཚོད་བསྐྱོན་ནས་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཐོབ་ཐུབ་ཀྱི་མ་རེད་ཟེར་ཏེ་སྒྲིབ་གཉིས་མ་ལུས་པ་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། སྒྲིབ་གཉིས་མ་ལུས་པ་མ་སྤངས་ན་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་བ། གལ་ཏེ་ཆོས་རྣམས་རང་བཞིན་ཡོད་གྱུར་ན། རྒྱལ་བ་ཉན་ཐོས་བཅས་པ་དེས་ཁྱད་འགྱུར། ཐེར་ཟུག་ཁྱོད་ནི་མྱ་ངན་འདའ་མི་འགྱུར་ཟེར། ད་ལྟ་མྱ་ངན་འདས་པ་མི་རུང་ཞེས། རང་བཞིན་ལྡོག་པ་མེད་པའི་ཆོས་རྣམས་རང་བཞིན་འགའ་ཡོད་ན་མྱ་ངན་འདས་པ་མི་རུང་ཞེས་སྤྲོས་པ་ལྡོག་པ་མེད་པར་གསུངས་ཟེར་གྱི་རེད་བ། འོ་མྱ་ངན་ལས་འདས་པ་མི་རུང་ཟེར་ཏེ་ད་ལྟ་འགྱུར་ནུས་འགྲམ་དེ་དེ་རེད། ཐེར་ཟུག་ཁྱོད་ནི་མྱ་ངན་འདས་མི་འགྱུར་ཟེར། རང་བཞིན་གྲུབ་ན་ནི་ཐེར་ཟུག་ཏུ་གནས་པ་རེད། དེ་ཙང་མྱ་ངན་ལས་འདས་ཐུབ་ཀྱི་མ་རེད་ཟེར། ཁྱེད་རྣམས་དུས་ནམ་ཡང་དཀྲུགས་པ་དང་ཡང་བྲལ་ཐུབ་ཀྱི་མ་རེད་ཟེར། ཁྱེད་རྣམས་ནམ་ཡང་དཀྲུགས་དང་བྲལ་མི་འགྱུར་ཟེར། འོ་དེ་རྒྱུ་ནོར་རེད་མ་དེ་དེ་འདྲ་ཡིན་པ་རེད། རྒྱུ་ནོར་དེ་དེ་ཡིན་པ་རེད།